བོད་རྒྱལ་ལོ་2152་རབ་གནས་ཤིང་འབྲུག་ལོ་ཡི་བོད་ཟླ་8་པའི་ཚེས་8། ཕྱི་ལོ་2025་ཕྱི་ཟླ་9་པའི་ཚེས་30། ཟླ་མཇུག་ལ་ཡ་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Struggle Path གི་གླེང་མོལ་གྱི་ལས་རིམ་དབུ་འཛུགས་ཞུ་བ་དང་སྦྲགས། འཛམ་གླིང་གང་སར་བཞུགས་པའི་བོད་རྒྱལ་ཁབ་དང་མི་རིགས་ལ་གཅེས་པར་འཛིན་མཁན་གྱི་བོད་མི་ཡོངས་ལ་སྙིང་ཐག་པ་ནས་འཚམས་འདྲི་ཞུ་བཞིན་ཡོད། དེ་རིང་གླེང་མོལ་ལས་རིམ་གྱི་གཙོ་སྐྱོང་པ་དེ་རྒྱལ་གཅེས་བོད་རང་བཙན་འཐབ་རྩོད་པ་ཨ་ནི་ཚེ་བརྟན་ལྷ་རྒྱལ་ལགས་རེད། བོད་ཀྱི་འཐབ་རྩོད་བརྒྱུད་ལམ་གྱི་ད་དེའི་དྲ་རྒྱ་དེ་དེ་རིང་ཟླ་མཇུག་གི་དྲ་རྒྱ་དེ་ནང་ལ་ཡ་དེ་རིང་ང་ལ་ཡ་འགན་དེ་དེ་ནི་དྲི་བ་དྲིས་ལན་བྱེད་ཡ་དེ་འགན་དེ་ང་ལ་གཏད་པ་རེད། འདི་བྱས་ཏེ་དེ་རིང་ངས་དེ་རིང་དེའི་དྲ་ལམ་དེའི་བརྒྱུད་ནས་ཡ་འདི་གཟིགས་མཁན་རྣམ་པ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ག་ནང་བཞིན་ད་རིང་ངེད་ཀྱི་རོགས་པ། དེ་ནས་འཐབ་རྩོད་བོད་རང་བཙན་འཐབ་རྩོད་པ་བསྟན་འཛིན་དབང་འདུས་ལགས་ཀྱི་ཐོག་ལ་ཡ་ངས་ཀྱི་ང་རང་ངོས་ནས་རྒྱུས་ཡོད་ཐོག་ལ་ཡ་དེ་ནས་འགྲེལ་བཤད་བིག་ཅིག་རྒྱབ་ཀྱི་ཡིན། དེ་ནས་བསྟན་འཛིན་དབང་འདུས་ལགས་ཆ་བཞག་ན་ང་གཉིས་2012 11 12་དེ་བ་ནས་དེ་ང་གཉིས་ངོ་ཤེས་པ་ཆགས་ཀྱི་རེད། དེ་སྔོན་ལ་ང་གཉིས་གས་ཐུག་མྱོང་ཡོད་མ་རེད། འདི་ནས་ཀྱི་ང་གཉིས་འཐབ་རྩོད་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་གཞོན་ནུ་ལྷན་ཚོགས་ཀྱི་དེ་ནི་སྒྲིག་འཛུགས་འདི་པ་ལ་ང་གཉིས་ཆ་འདི་པར་འཛུལ་ཞུགས་བྱས། དེ་ནས་ཀྱི་ངེད་ཀྱི་ཚོགས་གཙོ་གི་འགན་དེ་འཁྱེར། ཁོ་དྲུང་ཆེ་གི་འགན་དེ་འཁྱེར། དེ་ནས་བཟུང་སྟེ་ཡང་ང་ཚོ་ལོ་གཉིས་ཀྱི་རིང་ལ་ཡང་ང་གཉིས་ཧུར་ཐག་བར་ཐག་ད་ངའི་རོགས་པ་དང་ང་ཚོ་ཚང་མ་ཧུར་ཐག་བར་ཐག་བྱས་ནས་འཐབ་རྩོད་སྒང་ལ་ཤུགས་ཆེན་པོ་ཞེ་པོ་ཅིག་ལས་ཀ་བྱས་ནས། དེ་ནས་བཟུང་སྟེ་འདི་འཐབ་རྩོད་ཀྱི་འདི་གི་བསམ་བློ་དང་འདི་གི་ལྟ་གྲུབ་དང་འདི་གི་ངེས་པ་ཐོག་ནས་ང་གཉིས་འཆམ་པོ་ཆགས་ཆོག་ཅིག་རེད། འདིའི་བརྒྱུད་ནས་ཡང་མུ་མཐུད་ནས་དེ་ནས་ལོ་2013་ལ་ང་བཞག་པ་རེད། དེ་བརྒྱུད་ལ་ཡང་དབང་འདུས་ཡང་མུ་མཐུད་ནས་ཡང་དེ་བརྒྱུད་ལ་ཡང་གཞོན་ནུ་གི་རྒྱུན་ལས་ཚར་གཉིས་སུ་བྱས་ཡོད་རེད། དེ་འདྲ་རེད། འདི་མི་ཚད་པའི་གི་དེ་ནས་ཁོ་རང་གི་དེ་གི་བརྒྱུད་རིམ་འདི་ནང་ལ་ལས་ཀ་གཅིག་ནང་ལ་དེ་ནས་ཝ་ཤིང་ཊོན་ག་རེ་ཟེར་ཕི་ལ་ཌེལ་ཕི་ཡ་ནས་ཝ་ཤིང་ཊོན་ཌི་སི་བར་དུ་གོམ་བགྲོད་ཀྱི་ལས་འགུལ་གཅིག་བྱས་རེད། འདི་ལ་ཡང་འདི་རྗེས་སུ་ལ་ཡང་དེ་འདྲ་གི་གོམ་བགྲོད་ཚར་གཉིས་ཤིག་གི་འགན་འཁྱེར་ཡ་དང་གྲ་སྒྲིག་བྱེད་ཡ་དང་འཆར་འགོད་བྱེད་ཡ་དང་དེ་ནང་བཞིན་གྱི་རང་བཙན་གྱི་འཐབ་རྩོད་སྒང་ལ་ཡང་ལས་ཀ་ག་རེ་བྱེད་ན་ང་ཚོ་འཆར་གཞི་ག་རེ་བཏིང་དགོས་ན་མེན་ད་མེན་ལ་ན་གཙོ་བོ་ལ་ཅིག་ཁོ་རང་གི་འཆར་འགོད་བྱེད་ཡ་འདིར་འཆར་གཞི་བཏིང་ཡ་འདི་གི་ཐོག་ལ་ཡང་འཐབ་རྩོད་ཀྱི་ཐོག་ལ་ཡང་བསམ་བློ་བཏང་ནས་གོ་རིམ་ག་འདྲས་ག་འདྲས་འགྲོ་དགོས་ཀྱི་ཡོད་དེ་ཚོ་ཆ་ཚང་མུ་མཐུད་ནས་བྱེད་བསྡད་མཁན་ཅིག་ད་བསྟན་འཛིན་དབང་འདུས་ལགས་རེད། དེ་རང་བཙན་གྱི་ལྟ་གྲུབ་སྒང་ལ་ཡང་དེ་འགྱུར་བ་མེད་པ་གི་དེ་ནི་དཔེ་བརྟན་པོ་བརྟན་འཇགས་བཞུགས་བསྡད་མཁན་བསྟན་འཛིན་དབང་འདུས་ལགས་རེད། པོ་འདི་བསྟན་འཛིན་དབང་འདུས་ལ་བསྐོས་ཡ་འདི་ནི་དེང་སང་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་འདི་ཁྱད་མཚར་པོ་ད་ཡར་མར་བབས་བསྡད་མཁན་མང་པོ་ཅིག་ཆགས་བསྡད་ཡོད་ནང་ལ་ཡ་ད་ལྟ་གི་འཐབ་རྩོད་ཀྱི་གནས་སྟངས་འདི་ག་འདྲ་ཞིག་ཆགས་ཡོད་རེད་ཟེར་ནས་བསྟན་འཛིན་དབང་འདུས་ལགས་ཁྱོད་རང་གི་ད་མུ་མཐུད་ནས་ད་ལྟ་བར་དུ་འཐབ་རྩོད་སྒང་ལ་ལས་ཀ་བྱེད་དུས་ཁྱོད་རང་ལ་ཉམས་མྱོང་ཅིག་ཡོད་རེད། ཁྱོད་རང་ལ་མཐོང་རྒྱ་ཅིག་ཡོད་རེད། ཕུགས་རྒྱང་གི་བསམ་བློ་ཅིག་ཡོད་རེད། དེ་འདྲའི་སྒང་ལ་ཡ་ཁྱོད་རང་གི་ད་ད་ལྟ་གི་གནས་སྟངས་འདི་ག་འདྲ་ཞིག་ཆགས་འདུག་བསམ་སྟངས་ཤིག་ཁྱོད་རང་གི་ཚོར་གྱི་འདུག་དེ་ཅིག་གསུང་གནང་རོགས། ལགས་སོ། ད་ད་ལྟ་གོང་དུ་ཨ་ནི་ངའི་སྐོར་ལ་འགྲེལ་བཤད་ཞིག་བརྒྱབ་དུས་ད་ལྟ་བར་དུ་ང་རང་ལ་ཚུར་འགྲེལ་བཤད་རྒྱག་ས་ནི་གོ་མྱོང་ཡོད་ས་མ་རེད། ད་ལྟ་ཚེ་བརྟན་ལགས་ཀྱིས་འགྲེལ་བཤད་དེ་བརྒྱབ་དུས་སེམས་ནང་ལ་ཅིག་སྐྱོ་ལྷང་ལྷང་འདྲ་བོ་ཚོར་བ་ཅིག་ཚོར་ཤུགས་འདྲ་བོ་ཞིག་སྐྱེས་སོང་། ཡིན་ནའང་ད་ཚེ་བརྟན་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་ངོ་ཤེས་ཡ་དེ་ཨ་ནི་རང་བཙན་འཐབ་རྩོད་ཀྱི་བརྒྱུད་རིམ་སྒང་ལ་ངོ་ཤེས་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་རིང་འདི་ལ་ཡང་ང་ཚོས་ཀྱི་གླེང་མོལ་ཞུ་ཡ་དེ་ཡང་འཐབ་རྩོད་དང་འབྲེལ་བའི་ཆ་ནས་ཆགས་ཀྱི་ཡོད་རེད། ད་དྲི་བ་གཙོ་བོ་དེ་ད་ལྟའི་ཆ་ལ་ང་ཚོའི་འཐབ་རྩོད་ཀྱི་གནས་བབ་དེ་ག་འདྲ་ཅིག་ཆགས་རེད་གསུང་ཡ་དེ་རེད། ད་འདི་རྡོག་རྡོག་བྱས་ནས་ཕར་ལན་ཅིག་རྒྱག་པ་ཡིན་ན་ང་ཚོ་འཐབ་རྩོད་དེ་ཧང་སང་གི་གནས་སྟངས་སྐྱོ་པོ། དུས་ཚོད་གཅིག་ལ་ང་ཚོ་ལོ་མང་པོ་སྔོན་ལ་ཨ་མཆོག་ནང་ལ་ག་རེ་གོ་ཡོད་རེད་ལབ་ན། བོད་ཀྱི་འཐབ་རྩོད་དེ་ཆག་དང་འཇིག་གི་མཚམས་ལ་སླེབས་ཡོད་རེད་ད་ལབ་ནས་གོ་གི་ཡོད་རེད། ད་ད་ལྟ་འདུག་ལྟ་བ་ཡིན་ན་ཆག་དང་འཇིག་མ་རེད། འཇིག་ནས་འཇིག་བཞིན་དུ་བཞིན་དུ་འགྲོ་བའི་གི་གནས་སྟངས་ཅིག་ལ་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ཨ་ནི་ང་ཚོ་བརྒྱུད་རིམ་ལོ་མང་པོ་ཅིག་ནས་འཐབ་རྩོད་སྒང་ལ་ཨེ་འདྲ་ཡོང་བསྡད་དུས་ལྟ་དུས་ཙམ་པ། དེ་ནས་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་དེ་སྔོན་ལས་འགུལ་སྤེལ་དུས་མི་མང་པོ་སླེབས་ཡ་དང་ལས་འགུལ་རྒྱ་ཆེན་པོ་མང་པོ་བྱེད་ཐུབ་ཡ་གནས་སྟངས་དེ་དེང་སང་མི་ཞེ་དྲག་སླེབས་མ་ཐུབ་ཨེ་འདྲ་བྱས་འགྲོ་གི་ཡོད་རེད། ཡིན་ནའང་ང་ཚོ་འདྲ་བོ་བྱས་ན་མི་སླེབས་ཀྱང་རུང་མ་སླེབས་ཀྱང་རུང་ལས་འགུལ་སྤེལ་བའི་སྐབས་སུ་སོ་སོ་ངོས་ནས་དཔེ་ག་ཤོག་རེད། བསམ་བློ་བཏང་སྟངས་དེ་མི་འདྲ་འདྲ་ཅིག་ཡིན་ན་ནི་གང་ཞིག་ང་ཚོ་ཚང་མ་ངའི་གཡས་གཡོན་དང་ང་རང་གི་གཡས་གཡོན་གྱི་འཐབ་གྲོགས་ཚང་མ་གི་བསམ་བློ་བཏང་སྟངས་འདྲ་བོ་དེ་གཅིག་པ་འདྲ་བོ་རེད་ཤག་མི་ཚང་མ་ཨ་རི་ལ་ཡ་ཌོ་ལར་གྱི་རྐུབ་ལ་རྒྱུག་སོ་སོའི་ལྟོ་གོས་དོན་དག་རྒྱུག་འགྲོ་གི་ཡོད་རེད། མ་ཚད་རྒྱ་མི་གི་དཔོན་པོ་ཅིག་དེར་སླེབས་པ་ཡིན་ན་དེའི་རྐུབ་ལ་ཡ་ཅིག་ཕེབས་བསུ་ཞུ་མཁན་དང་ཨེ་འདྲ་རྒྱ་རིགས་ཀྱི་སློབ་ཕྲུག་དང་རྒྱ་མི་སྤོ་མོ་དེ་འདྲ་དཔེ་མང་པོ་དཔེ་བརྒྱ་ཕྲག་མང་པོ་སླེབས་ཀྱི་རེད། ཡིན་ན་ཁོང་ཚོ་སླེབས་ཡ་དེ་ཧང་སང་ཡོད་མ་རེད། ཁོང་ཚོ་ཉི་མ་ལ་གླ་ཆ་སྤྲད་ནས་སླེབས་ཡོང་གི་ཡོད་རེད། ཡིན་ན་ང་ཚོ་བོད་པ་གཉིས་གསུམ་ཉུང་ཉུང་ཅིག་ལས་མ་སླེབས་པ་ཡིན་ན་སླེབས་རྒྱུ་དེ་སོ་སོའི་ལས་ཀ་གཡུག་དེ་གའི་ཚང་མ་ཕར་བཞག་རྗེས། མཚམས་རེ་ཁ་ཤས་ལས་ཀ་ཤོར་འགྲོ་བརྒྱུད་རིམ་དེ་འདྲའི་གི་ཁྲོད་ནས་སླེབས་ཡོང་དུས་ཕ་གི་ལ་སླེབས་དུས་ཙམ་པ་མི་ཞེ་དྲག་སླེབས་མེད་ནས། སོ་སོའི་རྒྱལ་ཁབ་དང་མི་རིགས་ཆེད་དུ་འགན་འཁྱེར་མཁན་ཅིག་གི་ངོ་ལ་ལྟ་བ་ཡིན་ན་སྤོབས་པ་སྐྱེས་བྱས་ང་ཚོ་སླེབས་ཡོང་གི་ཡོད་རེད། ཡིན་ནའི། ད་ངའི་དྲི་བ་དང་ཁ་ཐུག་འགྲོ་བ་ཡིན་ན་ང་ཚོ་འཐབ་རྩོད་འདི་ད་ལྟ་གི་སྐད་ཆ་འདི་ནང་ལོགས་ལ་རྙེད་ཀྱི་རེད། ད་ག་ཚོད་ཀྱི་སྐྱོ་བོ་ཅིག་ཆགས་ཡོད་པ། ཡིན་ན་ད་གནས་སྟངས་མདོར་བསྡུས་བྱས་ན་ཉག་ཕྲ་བོ་ཆགས་རེད། ད་ཉག་ཕྲ་བོ་ཆགས་ཡས་ཀྱི་གནས་སྟངས་རྒྱུ་རྐྱེན་གཙོ་བོ་འདི་ང་རང་ཚོ་བོད་རྒྱལ་ཁབ་འདི་དགྲ་བོ་རྒྱ་ནག་གི་ལག་པ་ལ་ཤོར་བྱས། ང་ཚོ་ཚུར་བཙན་བྱོལ་ལ་གྱར་བྱས། ད་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་བོད་པ་ལ་ཡ་དངོས་གནས་ཧང་སང་ཡ་གི་ག་རེ་ཞུ་དགོས་རེད། བྱུང་མྱོང་མེད་པའི་གི་ཨ་ནི་ཉག་ཕྲ་བའི་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དེའི་སྒང་ལ་ཡང་བཙན་བྱོལ་ལ་སླེབས་ཚར་བའི་རྗེས་ལ་ད་ང་ཚོའི་གི་འཐབ་རྩོད་ཀྱི་གནས་སྟངས་དེ་ག་འདྲས་ཅིག་ཆགས་བསྡད་ཡོད་རེད་ཟེར་ན། ད་མི་མང་པོ་ཅིག་དུས་ཚོད་ཅིག་ལ་སེམས་ནང་ལ་ཡ་ཕར་ག་རེ་ཤོར་བ་དེ་ཚུར་དགོས་ལབ་ཡ་དེ་རང་བཙན་རེད། བདེན་པའི་འཐབ་རྩོད། ཡིན་ན་ཡང་སེམས་ནང་ལ་རང་བཙན་ཡོད་ནའི་ཁ་ནས་ལབ་མ་ཐུབ་ཡ་གི་གནས་སྟངས་ཅིག་ཆགས་ཡོད་རེད། མ་ཚད་ང་ཚོའི་གི་རང་བཙན་འཐབ་རྩོད་པ་མི་སྣ་གྲགས་ཅན་མང་པོ་ཅིག་ཨ་ནི་མ་ཉེས་ཁ་གཡོག་དང་ཨ་ནི་ཞྭ་མོ་ནག་པོ་གི་འོག་ལ་ཚེ་སྲོག་ཤོར་དགོས་ཡ་དེ་འདྲ་ཆགས་ཡོད་རེད། ཡིན་ན་དེང་སང་འདུག་ལྟ་བ་ཡིན་ན། ཕྱོགས་ཡོངས་ནས་རང་བཙན་གྱི་འཐབ་རྩོད་ལ་ཅིག་འགོག་རྐྱེན་མེད་པ་འདྲ་བོ་དང་ཅིག་གི་གུ་ཡངས་འདྲ་བོ་ཅིག་ཡོད་རེད་དེ། གུ་ཡངས་ཡོད་པ་ཡིན་ནའི་ད་འཐབ་རྩོད་ཀྱི་གནས་སྟངས་དེ་ད་གིན་ངས་དེ་ཞུ་བ་ནང་བཞིན་འཇིག་ནས་འཇིག་བཞིན་དུ་འགྲོ་བའི་གི་གནས་སྟངས་ཆགས་ཡོང་དུས་དེང་སང་ལས་འགུལ་ཅིག་སྤེལ་ན་མི་ཞེ་དྲག་མ་སླེབས་ཡ། ད་ལས་འགུལ་འདི་ག་འདྲའི་འདྲ་བོ་ཅིག་ཆགས་འགྲོ་གི་རེད། ཨ་ནི་ད་འདི་འདྲའི་གི་གནས་སྟངས་སྐྱོ་བོ་འདིའི་སྒང་ལ་ཞེད་སྣང་ཚ་ཤོས་ཅིག་ག་རེ་ཆགས་བསྡད་རེད་ཟེར་ན། ད་བོད་ནང་ལོགས་ལ་ང་ཚོའི་གི་རྒྱ་ཆེ་མང་ཚོགས་འདི་བོད་ནང་ལོགས་ལ་ཡོད་རེད་བ། བོད་ནང་ལོགས་ལ་ད་དགྲ་བོ་རྒྱ་ནག་གིས་ད་བོད་རྩ་མེད་བཟོ་ཡ་གི་སྲིད་ཇུས་ངན་ཇུས་བཞག་བྱས། ད་ང་ཚོའི་གི་མ་འོངས་ཀྱི་སོན་རྩ་འདི་གཞོན་སྐྱེས་དེ་ཚོའི་དུས་གཞོན་སྐྱེས་མང་པོ་ཁྲི་ཕྲག་ནས་ཁྲི་ཕྲག་ཁོ་རང་ཕར་སློབ་གྲྭ་ཟུར་བཀག་བཙུགས་བྱས། དེ་ཚོའི་ནང་ལོགས་ལ་བོད་སྐད་བོད་ཡིག་མ་བསླབ་བྱས། ལོ་ཕལ་ཆེར་20་རྗེས་ལ་དེའི་སྤུ་གུ་དེ་གས་དེ་ཡར་ཅིག་སླེབས་སོང་ན། ཁོང་ཚོ་རྒྱ་མི་ཡིན་ཤག་ཤག་དང་བོད་སྐད་མ་ཤེས་པ་དང་བོད་ཡིག་བརྗེད་ནས་དེ་འདྲའི་གི་གནས་སྟངས་ཅིག་སླེབས་པ་ཡིན་ན། ད་འདི་དངོས་གནས་ཞེད་སྣང་ཚ་བོ་གི་གནས་སྟངས་ཆགས་བསྡད་རེད། ད་དེ་འདྲའི་གི་འཇིགས་སུ་རུང་བའི་གི་གནས་སྟངས་འདིའི་འོག་ལ། ད་རེ་བ་བཅོལ་ས། ཡིད་ཆེས་བྱེད་ས། གཅིག་གི་ད་རེ་བ་འདྲ་བོ་བརྒྱབ་ས་དེ་སུ་ལྷག་ཡོད་ལབ་ན། བཙན་བྱོལ་ནང་ལ་ད་ང་ཚོའི་གི་གཞུང་གཅིག་ཡོད། སྐྱབས་མགོན་རིན་པོ་ཆེ་ཡོད། ཨ་ནི་མི་སྣ་གྲགས་ཅན་མང་པོ་ཡོད་ལབ་གི་ཡོད། ད་འདི་གའི་དེ་ལ་རྒྱ་ཆེ་མང་མང་གི་གཅིག་གི་རེ་བ་ཅིག་བྱེད་དགོས་ཀྱི་ཡོད་རེད། ཡིན་ན་ཡང་དེ་བཙན་བྱོལ་གྱི་གནས་སྟངས་དེ་ག་འདྲ་ཆགས་བསྡད་ཡོད་ལབ་ན། ད་ལྟ་ཡང་རང་བཙན་གྱི་ལངས་ཕྱོགས་ལ་འགྲོ་ཐུབ་ཀྱི་ཡོད་མ་རེད། འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་ལྡོག་སྒང་ལ་ད་རང་བཙན་གྱི་གནས་བབ་ལ་འགྲོ་དགོས་ཡ། ངས་སྔོན་མ་གཏམ་བཤད་ཅིག་གི་ནང་ལོགས་ལ་ངས་ཅིག་བཤད་མྱོང་ཡོད། ལོ་མང་པོ་རིང་ལ་ཡ་གསུམ་བཅུ་དུས་དྲན་སྐབས་སུ་གསུམ་བཅུ་དུས་དྲན་ལ་ཡ་དེ་ནས་སྤུ་གུ་གཞོན་སྐྱེས་སློབ་གྲྭ་དང་སློབ་ཕྲུག་དེ་འདྲ་སླེབས་ཀྱི་མེད་ཙང་། ཉེ་ཆར་གྱི་གསུམ་བཅུ་དུས་དྲན་ནང་ལ་སྤུ་གུ་དེ་ཚོས་འབོད་སྒྲ་རྒྱབ་མ་ཤེས་ཡ་གི་གནས་སྟངས་ཆགས་བསྡད་པ་རེད། ང་ཚོ་ཆུང་ཆུང་སྒང་དུ་བོད་རང་བཙན། བོད་ཀྱི་བདག་པོ་བོད་མི་ཡིན། རྒྱ་མི་བོད་ནས་ཕར་རྒྱུགས། དེའི་རྗེས་ལ་རྒྱ་གར་གྱི་སྐད་ནས་འབོད་སྒྲ་དང་ཨིན་ཇིའི་སྐད་ནས་འབོད་སྒྲ། ཨིན་ཇི་སྐད་ཤེས་ཀྱི་མེད་ན་ཨིན་ཇི་སྐད་ཀྱི་འབོད་སྒྲ་མང་པོ་ཅིག་ང་ཚོ་ལ་ངག་ཐོག་ཡོད་རེད། ད་ད་ལྟ་སྤུ་གུ་ལོ་10་15་ཅིག་བཙན་བྱོལ་ནང་ལོགས་ལ་ཡ་རྒྱ་ཞེན་མེད་པ་བྱས། སྤྱི་སེམས་མེད་པ་བྱས། ཨ་ནི་སྤུ་གུ་ལ་བསླབ་བཞག་ཡ་དེ། དེ་ནས་དབུ་མའི་ལམ་གྱི་སྲིད་བྱུས་འོག་ལ་འགྲོ་བཞག་དུས་ཙམ་པ། ད་དབུ་མའི་ལམ་དེ་ད་རྒྱ་གི་འོག་ལ་ང་ཚོ་བསྡད་ཀྱི་ཡིན། རྒྱ་མ་ང་ཚོ་སྤུན་གྲོགས་ཡིན་དེ་འདྲ་ལབ་བྱས། ད་ཁོང་ཚོ་གི་བསམ་བློ་ནང་ལོགས་ལ་ཡ་རྒྱ་ཞེན་རྩ་ནས་མི་འདུག་བ། རྒྱ་ཞེན་མེད་པའི་སྒང་ལ་སྤྱི་སེམས་མི་འདུག་བ། སྤྱི་སེམས་མེད་དུས་ཙམ་པ་ད་སྤྱི་པ་གི་དོན་དག་ལ་དུས་ཚོད་བཏང་ཐུབ་ཀྱི་ཡོད་མ་རེད། བློས་བཏང་བྱེད་ཐུབ་ཀྱི་ཡོད་མ་རེད། དེ་གཅིག་བཀག་ཡོང་འདུག་རེད་བ། ཁྱེད་རང་ད་ལྟ་གསུངས་སོང་། ད་སྤུ་གུ་ལོ་ཆུང་ཆུང་དེ་ཚོ་ལ་སྤྱི་སེམས་མི་འདུག་དེ་འདྲ་གསུང་གི་ཡོད་རེད། ད་དེ་ཁྱོད་རང་གི་གཟིགས་ཚུལ་ཅིག་མཐོང་གི་ཡོད་རེད། ཡིན་ན་དེ་ཚོ་ཚང་མ་གནས་སྟངས་ཆགས་སྟངས་དེ་གང་འདྲ་ཅིག་གི་བརྒྱུད་ལམ་བུ་ལ་ཆགས་པ་རེད། ད་ལྟ་ང་ཚོ་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། དཔེར་ན་ང་ཚོ་2012་དང་13་དེ་བ་ལས་འགུལ་སྤེལ་དུས་གང་ལ་གང་འཚམ་ཅིག་མི་ཡོང་བསྡད་མཁན་ཅིག་ཡོད་བསྡད་རེད་བ། དེ་རྒྱབ་ནས་དེ་ནི་རྒྱུ་ཁ་ཤས་ཅིག་ལ་དེ་ནི་ང་ཚོ་དེ་བོད་ཀྱི་སྤྱི་ཚོགས་ནང་ལ་ཡ་འདྲ་མི་འདྲ་བྱེད་ཡ་འགོ་ཚུགས་ནས་འཐབ་རྩོད་ཀྱི་དེ་ནི་ནུས་པ་དེ་མར་བཅག་ཡ་དང་ནུས་པ་དེ་མར་ཉམས་འགྲོ་ཡ་དང་དེ་འདྲ་གི་དཀའ་ངལ་མང་པོ་ཞིག་འཕྲད་འདུག་དེ་བརྒྱུད་ལམ་དེ་ཁྱོད་རང་གི་བསམ་བློ་བཏང་ན་ག་འདྲ་ག་འདྲ་རེ་བྱུང་རེད་བསམ་གྱི་འདུག་དེ་འདྲ་ཅིག་བསམ་བློ་བཏང་། དེ་ད་ལྟ་ངས་ད་གོང་ནས་མར་ཞུ་བ་ད་ག་རང་རེད། དེ་སྔོན་ང་ཚོ་གི་རང་བཙན་གྱི་མི་སྣ་གྲགས་ཅན་མང་པོ་ཅིག་ལ་ཡ་མ་ཉེས་ཁ་གཡོགས་དང་ཞྭ་མོ་ནག་པོ་དང་དེ་འདྲའི་བར་ལ་ཚེ་སྲོག་སྐྱེལ་དགོས་པའི་གནས་སྟངས་སླེབས་དུས་ཙམ་པ་དེ་ག་རེ་ཆགས་ཀྱི་ཡོད་ལབ་ན། རང་བཙན་འཐབ་རྩོད་དེ་འགྲོ་ས་མེད་པ་གི་གནས་སྟངས་ཆགས་ཡོད་རེད། འདི་འགྲོ་ས་མེད་དུས་ཙམ་པ་ཨ་ནི་འཐབ་རྩོད་བྱེད་དགོས་ཀྱི་ཡོད་མ་རེད། འཐབ་རྩོད་བྱེད་མ་ཐུབ་བྱེད་མ་དགོས་དུས་ཙམ་པ་བློས་བཏང་བྱེད་དགོས་ཀྱི་ཡོད་མ་རེད། བློས་བཏང་བྱེད་མ་དགོས་དུས་ཙམ་པ་ཨ་ནི་སོ་སོ་རང་གཅེས་འཛིན་དང་སོ་སོ་དོན་དག་སྒྲུབ་ཡ་དང་ཨ་ནི་ཕ་མ་དེ་ཚོ་གིས་སྤུ་གུ་ལ་ཡ་སློབ་སྦྱོང་ཡག་པོ་བྱེད། ཨ་ནི་མ་འོངས་པ་ལ་གླ་ཆ་ཆེན་པོ་རག་གི་རེད། པེ་ཤག་མང་པོ་བཟོ་ཐུབ་ཀྱི་རེད། འདི་འདྲའི་འདྲ་བོ་བསླབ་བྱ་བརྒྱབ། འཐབ་རྩོད་དང་རྒྱལ་ཁབ་མི་རིགས་ཀྱི་ཞེན་ཁོག་གི་ཨམ་ཅོག་ནང་ལ་ལྕེ་མ་འཛུལ་བ་བྱས། སྤུ་གུ་དེ་གིས་སློབ་སྦྱོང་བྱེད་ཅིག་ཡར་སླེབས་སོང་ན་པེ་ཤག་ཞིག་བཟོ་དགོས། སོ་སོ་ལྟོ་གོས་རྒྱག་དགོས། སྐྱིད་པོ་བཏང་དགོས། དེ་འདྲའི་མ་གཏོགས་ཅིག་གིས་ཨ་ནི་འདི་འདྲའི་མེད་པའི་རྐྱེན་གྱིས་ད་བརྒྱུད་རིམ་གཙོ་བོ་འདི་ད་རྡོག་རྡོག་བཤད་ན་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ལོ་ངོ་40་ལྷག་ཙམ་ཅིག་དབུ་མའི་ལམ་གྱི་བར་ལ་སྐྱེལ་བཞག་ཡོད་རེད། ད་ད་ལྟའི་ཆ་ལ་ཡིན་ན་དབུ་མའི་ལམ་དེ་འགྲུབ་ཀྱི་མེད་རེད། ད་མདོར་བསྡུས་ནས་བཤད་ན་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་སྐད་ཆ་འདི་འདྲ་བཤད་ཡོང་དུས་ཉན་མཁན་གྱིས་ཉན་ཐུབ་ཀྱི་མི་འདུག་བ། དངོས་ཡོད་གནས་ཚུལ་དེ་ང་ཚོས་ག་རེ་བཤད་པ་དེ་བོད་རྒྱལ་ཁབ་དང་མི་རིགས་ལ་ཤ་ཚ་ནས་བཤད་ཀྱི་ཡོད་རེད། བཤད་པ་དེ་ལ་བསམ་བློ་བཏང་ནས་བཤད་ཀྱི་ཡོད་རེད་མ་གཏོགས་གཅིག་གིས་མི་གཅིག་ལ་ཡང་སྐྱོན་འཛུགས་ཙམ་བྱེད་ཀྱི་ཡོད་མ་རེད། དེ་ག་རེ་ཟེར་ན་འདི་ང་ཚོ་བོད་མིའི་གི་མདུན་ལམ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་ལ་ཡ་ད་ད་ལྟའི་ཆ་ལ། ད་ཕྱི་མ་དྲགས་ན་མགྱོགས་དྲགས་ཡོད་མ་རེད། ད་རང་བཙན་བྱོལ་གྱི་གཞུང་དེ་ཨ་ནི་རང་བཙན་གྱི་ལངས་ཕྱོགས་ལ་འགྲོ་ནས་ད་རང་བཙན་ལ་འགྲོ་དགོས་ཀྱི་ཡོད་རེད། མ་འགྲོ་བ་ཡིན་ན་ད་ང་ཚོའི་ད་ལྟའི་འཐབ་རྩོད་ཀྱི་གནས་བབ་འདི་ཧང་སང་ཡ་གི་སྐྱོ་བོ། ཡིན་ན་ཡང་སྐྱོ་བོ་ཡོད་རེད་དེ། ཨ་ནི་ཤི་ཡོད་མ་རེད། རེ་བ་ཡོད་རེད་ད། རེ་བ་ཡོད་རེད་ལ་གོ་སྐབས་ཡོད་རེད་ལ། ཡིན་ན་རེ་བ་དང་གོ་སྐབས་དེ་དམ་འཛིན་བྱེད་དགོས་ཡ་གི་དུས་ཚོད་སླེབས་ཤག་ལ་དེ་འདྲའི་འདྲ་བོ་ཅིག་ངས་དྲན་གི། སྤྱིར་བཏང་དེ་ནས་ད་དུང་གཅིག་དྲི་ཡ་གཅིག་ལ། ད་ན་ནིང་ང་ཚོའི་གཞོན་ནུ་གི་གནས་སྐབས་སུ་ལ་ཡ་བོད་ལུང་པ་ནང་ནས་ཡ་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཆེད་དུ་ཡ་ད་སོ་སོ་སྐུ་ལུས་མེ་མཆོད་བཏང་ནས་ཡ་ལས་འགུལ་མང་པོ་ཞེ་པོ་ཅིག་བོད་ཀྱི་ས་ཐོག་རང་ནས་སྤེལ་བ་རེད་བ། ད་དེ་ཚོ་ལ་ཡ་ད་ལྟ་དུས་ཚོད་ལ་ཡ། ང་ཚོ་གི་བཙན་བྱོལ་ནང་ལ་ཡང་མི་ཡོད་མཁན་དེ་ཚོ་སྐོར་ལ་བསམ་བློ་བཏང་གི་འདུག་པས། ཁྱོད་རང་གི་བསམ་བློ་བཏང་ཚུལ་བྱས་ན། དེ་ཚོ་ལ་དྲན་གསོ་བྱེད་ཀྱི་འདུག་པས། དེ་ཚོ་གི་སྙིང་རྗེ་སོ་སོ་རྒྱལ་ཁབ་དང་མི་རིགས་དོན་དག་ལ་སྲོག་བློས་པ་རེད་བསམ་ནས་ཁོང་ཚོ་གི་སྲོག་བློས་པ་འདི་ག་ལ་ཤ་ཚ་སྙིང་རྗེ་བྱས་ནས་དེ་གཅིག་བྱེད་དགོས་ར། ང་ཚོ་སུ་ཡིན་ན་བློས་བཏང་ཉན་མ་ར། དེ་ཚོ་ང་ཚོ་མི་རེད་བ། སོ་སོ་མི་རེད་བ། དེ་འདྲའི་སྒང་ད་ལྟ་དུས་ཚོད་ལ་མི་དེ་ཚོ་ལོ་ཆུང་ཆུང་དེ་ཚོ་བསམ་བློ་བཏང་སྟངས་ག་འདྲ་ཞིག་འདུག་དེ་ཚོ་སྒང་ལ་དེ་ཚོ་གཅིག་ཁྱེད་རང་ངོས་ནས་བསམ་ཚུལ་ག་འདྲ་ཞིག་འདུག་དེ་ཚོ་སྒང་ལ། རེད། ད་འདི་ད་ལྟ་གོང་དུ་ཞུ་བ་དང་རང་རེད། ད་ད་ལྟའི་གི་ང་ཚོ་གི་ད་གཞོན་སྐྱེས་མང་པོ་ཅིག་ཨ་ནི་ཚོགས་འདུ་ཆེན་པོ་ཞིག་ཚོགས་ཀྱི་རེད། ཨ་ནི་ཅིག་མི་སྣ་གྲགས་ཅན་དང་བླ་མ་རྩ་ཆེན་པོ་དང་འདི་འདྲ་ཅིག་འཛོམས་ཀྱི་རེད་ལབ་ན་དགའ་ཐག་ཆོད་ཆོད་ཅིག་འགྲོ། ཐང་སྟེང་ལ་ཐོན་ཅིག་སྐད་འབོད་ལས་འགུལ་ཅིག་སྤེལ་དགོས་རེད་ལབ་ན་ཨ་ནི་ཅིག་སོ་སོ་སྡུག་གྱོང་རེད། དེ་འདྲ་བྱས་པ་ཡིན་ན་ད་དུང་ཅིག་གི་ནོར་གྱི་ཡོད་རེད་ལབ་ཡ་འདྲ་བོ་ལ་སོགས་པ་དང་དེ་འདྲའི་གི་ད་ཁོང་ཚོ་ལ་ཨམ་ཅོག་ལ་མང་པོ་འཛུལ་བྱས་ཨ་ནི། གཞོན་སྐྱེས་མང་པོ་ཅིག་ད་འགན་འཁྱེར་མ་ཐུབ་ཡ་གི་གནས་སྟངས་ཆགས་ཡོད་རེད། ཡིན་ནའང་ད་ད་ལྟ་ཉེ་བའི་ཆར་ད་ལོ་བཅུ་ཕྲག་ཅིག་གི་ནང་ལོགས་ལ་ཡ་ང་ཚོའི་སྐུ་ལུས་མེ་མཆོད་ཕུལ་མཁན་བོད་ནང་ལོགས་རེད། ད་དཔའ་བོ་ཐུབ་བསྟན་དངོས་གྲུབ་གཙོས་པའི་བོད་ནང་ནས་རྒྱལ་གཅེས་བཀྲ་བྷེ་ལགས་གཙོས་པའི་ད་མི་165་ལྷག་ཅིག་གིས་སྐུ་ལུས་མེ་མཆོད་ཕུལ་ཡོད་རེད། ད་འདི་གས་འདི། ད་ང་ཚོ་སྔོན་མ་བཙན་བྱོལ་གཞུང་གི་འགོ་མཛད་གཙོ་གཅིག་གིས་ཁྲག་གཅིག་ཡིན་ན་འཕྲོ་བརླག་འགྲོ་གི་མ་རེད་གསུངས། ད་ད་ལྟ་ཆ་ནས་འཕྲོ་བརླག་བེད་འགྲོ་རོགས། ད་དེ་གས་དེ་ཆུད་ཟོས་བཏང་རོགས། དེ་ང་ཚོ་ལས་རྒྱུ་འབྲས་ཁས་ལེན་མཁན་བྱས་ན། ནང་ཆོས་ཁས་ལེན་མཁན་ལབ་དགོས་རེད། ནང་ཆོས་ཁས་ལེན་ན་ལས་རྒྱུ་འབྲས་ཁས་ལེན་མཁན་བྱས་ན། ད་དེ་སྐུ་ལུས་མེ་མཆོད་100་ལྷག་ཕུལ་མཁན་དེ་གས་དེ་ང་ཚོ་ག་རེ་བྱས། ཁོ་ཚོ་དགོས་འདུན་འགྲུབ་ཡོད་རེད། ད་དུང་དེ་གས་དེ་གི་ཁ་གསལ་པོ་ཐོག་ནས་བོད་རང་བཙན་ལབ་བཞག་པ་མ་ཚད་ལག་པ་སྒང་ལ་བྲིས་བཞག་པ་དེ་གས་དེ་ཕར་བཅད་གཏུབ་དེ་ལ་རང་དབང་བཟོ་ཡ། ཨ་ནི་རང་དབང་རང་བཙན་ལབ་ཡ་དེ་རང་དབང་དང་རང་བཙན་གཉིས་དུམ་བུ་གཉིས་བཟོ་ཡ། བྱས་ཙང་འདི་ཚོ་དྲངས་ཏེ་ང་ཚོ་འཐབ་རྩོད་ཀྱི་གནས་བབ་མ་ཉག་ཕྲ་བོ་དེ་དགྲ་བོ་གིས་བཟོས་མ་དགོས་ཀྱང་ང་རང་ཚོ་ནང་ལོགས་ནས་དེ་འདྲ་བཟོས་བྱས་ད་ད་ལྟ་གནས་སྟངས་འདི་བར་དུ་སྐྱེལ་ཡོད་རེད། ད་ངས་ད་ལྟ་རྡོག་རྡོག་ཞུ་ཡ་དེ་གནས་སྟངས་སྐྱོ་བོ་ཞེ་པོ་ཅིག་འཇིག་ནས་འཇིག་བཞིན་དུ་འགྲོ་གི་ཡོད་རེད། དེ་ཡིན་ན་ཡང་ད་ལྟ་རྦད་དེ་ཤི་ཡོད་མ་རེད། ཤི་མེད་དུས་ཙམ་པ་རེ་བ་ཅིག་ཡོད་རེད། ད་དུང་རེ་བ་དེ་ཡང་དེང་སང་གི་འཛམ་བུ་གླིང་གི་སྤྱི་ཚོགས་ཆབ་སྲིད་འཁྲུག་པ་འདིའི་བར་ལ། ད་ང་ཚོ་ལ་འགོ་ཁྲིད་བཟང་པོ་ཤེས་ཡོན་ལྡན་པ་ཅིག་འཇོན་ཐང་ལྡན་པ་ཅིག་མཉམ་དུ་མི་མང་གིས་ཡང་བསམ་བློ་ཏོག་ཙམ་རྒྱལ་ཁབ་མི་རིགས་སྒང་ལ་བསམ་བློ་བཏང་། འགོ་ཁྲིད་མཁན་གཏམ་བཤད་བྱེད་མཁན་དེ་གས་དེ་ཚོ་གིས་རྒྱལ་ཞེན་དང་རྒྱལ་ཁབ་མི་རིགས་དང་སྤྱི་སེམས་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་སླར་གསོ་བྱེད་ཡ་དེ་ང་ཚོ་གི་མདུན་ལམ་གཙོ་བོ་ཡིན་པ་ཅིག་སློབ་གསོ་སྤྲད་པ་ཡིན་ན། ད་གོ་སྐབས་དམ་འཛིན་བྱས་ནས་ཡང་ནི་ད་ང་ཚོ་གོ་སྐབས་དམ་འཛིན་བྱེད་ཡ་གི་ད་ལྟ་དུས་ཚོད་རེ་བ་ཞིག་འདུག་བསམ་གྱི་འདུག། ཨོ་ལགས་སོ། ད་གོང་དུ་སྐད་ཆ་དེ་མོ་འཕྲོས་ནས་སྐད་ཆ་མང་པོ་ཞིག་ཆགས་སོང་། ཡིན་ན་ངས་ལམ་སང་ལམ་སང་ཅིག་དྲིས་ཀྱི་ཡིན། ད་ད་ལྟ་དྲི་བ་གཉིས་པ་དེ་འདི་ཡིན། ག་རེ་ཟེར་ན། ད་ང་ཚོ་ག་རེ་ཡིན་ན་ང་ཚོ་བཙན་བྱོལ་ལྷག་བསྡད་ཡོད་རེད། བཙན་བྱོལ་ནང་ལ་ཡང་ང་ཚོ་ལ་བཙན་བྱོལ་གཞུང་ཟེར་མཁན་ཅིག་ཡོད་རེད། གཞུང་དེའི་མིང་ག་རེ་ཡིན་མིན་ལ་མ་ལྟོས་པའི་ད་ལྟ་ལས་ཀ་ག་རེ་བྱེད་མིན་ལ་མ་ལྟོས་པའི་གཞུང་འདི་ད་ང་རང་ཚོ་རང་གི་གཞུང་རེད། རང་བཙན་རྩོད་མཁན་ཡིན་ན་འདྲ། དབུ་མའི་ལམ་གྱི་འགྲོ་མཁན་ཡིན་ན་འདྲ། སུ་ཡིན་ན་ང་རང་ཚོ་ཚང་མ་གི་གཞུང་གཅིག་རེད། ད་རེད། གཞུང་འདི་ལ་ཡང་ང་ཚོ་གི་ད་བརྩི་མཐོང་ཅིག་དང་ཆེ་མཐོང་ཅིག་དགོས་རེད། ཡིན་ད་ལྟ་བཙན་བྱོལ་གཞུང་འདི་གིས་ད་མ་འོངས་པ་ལ་ཡང་འགན་ག་འདྲ་ཅིག་འཁྱེར་དགོས་ཀྱི་ཡོད་པ་དང་། བཙན་བྱོལ་གཞུང་འདི་ངོས་ནས་ཡང་ད་ཅིག་གཟབ་གཟབ་བྱས་ནས་ཡང་དངོས་གནས་མ་འོངས་བོད་ཀྱི་རྒྱལ་ཁབ་དང་མི་རིགས་ཀྱི་ཐོག་ལ་ཡང་བསམ་བློ་ག་འདྲ་ཞིག་བཏང་དགོས་རེད། ཁྱེད་རང་བསམ་ན་ག་འདྲ་ཞིག་དྲན་གྱི་འདུག། རེད། ད་ངས་གལ་ཆེ་ཤོས་དེ་ད་ང་ཚོ་གི་རྒྱལ་ཁབ་སླར་གསོ་བྱས་ཏེ་བོད་རང་བཙན་འཐབ་རྩོད་བྱས་ལས་གལ་ཆེ་ཅིག་ཡོད་མ་རེད། ཡིན་པ་ཡིན་ནའི་ད་ལྟ་བཙན་བྱོལ་གཞུང་གིས་ཨ་ནི་གཞུང་འདི་ལ་ཡང་མིང་བསྒྱུར་བྱས་ཨ་ནི་བོད་མི་སྒྲིག་འཛུགས་ད་ཚོགས་པ་ཅིག་གི་མིང་འདྲ་ཆགས་དེར་ད་བོད་མི་སྒྲིག་འཛུགས་ལ། དེ་ནས་ད་དུང་ཡང་ད་འདིའི་བརྒྱུད་རིམ་ནང་ལོགས་ལ་ད་སེམས་པ་སྐྱོ་བོ་མང་པོ་ཡོད་རེད། ད་དཔེར་ན་སྨན་རྩིས་ཁང་ལ་ཡང་ད་འགྲོ་ཕན་སྨན་རྩིས་ཁང་དེ་འདྲའི་འདྲ་བོ་མར་བསྒྱུར་བྱས། དེང་སང་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ལས་འགུལ་སྤེལ་བའི་སྐབས་སུ་ཨ་ནི་རང་བཙན་གྱི་གོམ་བགྲོད་དང་རང་བཙན་གྱི་ལས་འགུལ་ལབ་ཐུབ་ཀྱི་ཡོད་མ་རེད། ཞི་བའི་གོམ་བགྲོད་དང་ཞི་བའི་ལས་འགུལ་ད་དེ་འདྲས་མ་ད་རང་བཙན་གྱི་ཚིག་དེ་མར་བསྐུམས་བྱས་འགྲོ་བསྡད་ཡིན་ན་བཏང་ཆགས་ཀྱི་འདུག་བ། དེ་ཚོ་དྲངས་ཏེ། དེ་ག་བ་ནས་ནོར་འདུག་ར། དེ་ང་རང་ཚོ་གཞུང་ནས་འགོ་ཁྲིད་ནས་མར་ནོར་གྱི་ཡོད་རེད་ད། དེ་ཡིན་དུས་ཙམ་པ། ད་ང་ཚོ་ལོ་40་ལྷག་འཕྲོ་བརླག་བཏང་ཚར་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་90་སླེབས་ཚར་རེད། མི་མང་པོ་ཅིག་གིས་ད་སྐྱབས་མགོན་རིན་པོ་ཆེ་ལ་ང་དད་པ་ཆེ་ཡོད། ཁོ་དད་པ་ཆེ་ཡོད་ལབ་བྱས་འཐབ་རྩོད་བྱས་བྱས་འཐབ་རྩོད་འདིའི་ནང་ལོགས་ནས་ཁོ་རང་ཨ་ནི་ཕར་ཕྱོགས་ལ་དད་པ་ཆེ་ཡོད་ལབ་མཁན་དེ་ཨ་ནི་རྦད་དེ་ནག་པོ་བཟོས་ཁོ་ཤུགས་ལྡན་བསྟེན་མཁན་རེད་ལབ་ཡ་ལ་སོགས་པ་དེ་འདྲའི་བྱས་ནས་མི་དགོས་པ་གི་ལས་རིམ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་དུང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་རྦད་དེ་ད་ཁུངས་ལུང་མེད་ཡོད་མེད་དེ་འདྲའི་གནས་ཚད་རྩ་ནས་མེད་མཁན་གཅིག་བཤད་བྱས་གཅིག་ཐུག་པ་ཁོལ་མཁན་དཀྲུག་འགྲོ་གི་ཡོད་རེད། དེ་འདྲའི་གི་བརྒྱུད་རིམ་འདི་ནང་ལོགས་ལ། ད་འགྲོ་ས་གཅིག་འདི་ཁ་གསལ་བོ་ཐོག་ནས་ད་ང་ཚོ་སྔོན་མ་ག་རེ་ཕར་ཤོག་འདི་ཚུར་ལེན་ཡ་དེ་རེད། བོད་རང་བཙན་མ་གཏོགས་འགྲོ་ས་ཡོད་མ་རེད། དེ་ཡིན་དུས་ཙམ་པ་ངས་བཙན་བྱོལ་གཞུང་གི་ངོས་ནས་ད་ག་རེ་ཞུ་དགོས་རེད། ད་མཛད་གཙོ་རྣམ་པ་ཚང་མ་གིས་ད་བཀའ་ཤག་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ད་གཞུང་འཛིན་པ་ཚང་མ་མདོར་བསྡུས་ན་སྡོམ་བརྒྱབ་ན་གཞུང་འཛིན་པ་ཚང་མ་སྤྱི་པའི་འགན་ཡོད་མཁན་ཚང་མ་གིས་ད་དངོས་གནས་རྒྱལ་ཁབ་མི་རིགས་རང་ལ་བསམ་བྱས། སོ་སོའི་ཉི་མ་གི་གླ་ཕོགས་དང་རྐུབ་བཀྱག་གི་གོ་གནས་དང་མིང་དེ་གས་ལ་བསམ་བཏང་བསྡད་པ་ཡིན་ན་ག་རེ་དགོས་ཀྱི་མ་རེད། ང་ཚོ་བཙན་བྱོལ་འདི་ནང་ལོགས་ལ་རོ། དེ་གས་དེ་ཕར་བློས་བཏང་བྱས། དངོས་གནས་མི་རིགས་ལ་ཤ་ཚ་དང་ཞེན་ཁོག་ཅིག་སྐྱེས་ནས་ལམ་ཁ་ཅིག་སྒང་འགྲོ་གི་ཡོད་ན། ད་བློས་བཏང་བྱེད་ཡག་གི་དུས་ཚོད་ལས་བློས་བཏང་ག་རེ་བྱེད་དགོས་ལབ་ན། དངོས་གནས་རང་བཙན་སྒང་འགྲོ་ཡག་རེད་བ། རང་བཙན་སྒང་ལ་འགྲོ་གི་ལབ་དུས་ཙམ་པ་ང་ཚོ་གཅིག་ལ་དགག་པ་རྒྱག་གི་ལབ་ཀྱི་ཡོད་མ་རེད་ད། ང་རང་ཚོ་དགྲ་བོ་ལག་པ་ནས་སོ་སོ་ལ་བདག་པའི་བདག་དབང་ཡོད་པའི་གི་མེས་པོ་རྣམ་པ་བཞག་བཞག་གི་བདག་དབང་དེ་ཚུར་དགོས་ལེན་གི་ལབ་ཀྱི་ཡོད་རེད་བ། འདི་ལེན་ཡག་ལ། དེར་ང་ཚོ་འཐབ་རྩོད་བྱེད་དགོས་ཀྱི་ཡོད་རེད། བཙན་བྱོལ་གཞུང་གི་ལངས་ཕྱོགས་འགྱུར་བ་གཏང་དགོས་ཀྱི་ཡོད་རེད། དང་པོ་བོད་མིའི་སྒྲིག་འཛུགས་ནས་བོད་གཞུང་བཟོ་དགོས་ཀྱི་ཡོད་རེད། བོད་གཞུང་འདི་རང་བཙན་གྱི་ལངས་ཕྱོགས་འགྲོ་དགོས་ཀྱི་ཡོད་རེད། ར་ད་འདི་ལས་གལ་ཆེ་ཅིག་ཡོད་མ་རེད། འགྲེལ་བཤད་ག་ཚོད་མང་པོ་ག་ཚོད་གལ་ཆེན་པོ་དང་རྩ་ཆེན་པོ་སྙིང་རྗེ་པོ་བང་སྒྲིག་པོ་རྒྱབ་པ་ཡིན་ནའི། འཐབ་རྩོད་རང་བཙན་གྱི་སྒང་ལ་ཡང་འགྲོ་ཡ་ལས་གལ་ཆེ་ཅིག་ཡོད་མ་རེད། འདི་ང་ཚོ་འདྲ་བ་ཅིག་མི་ཆུང་ཆུང་ཅིག་གི་ཁ་སྐད་ཆ་ལས་སླ་པོ་འདྲ་བ་བཤད་རྒྱུ་འདྲ་བ་ཅིག་རེད། སྒང་ནས་གོ་གནས་ཟིན་བསྡད་མཁན་དེ་ཚོ་གི་བསམ་པ་ནང་ལོགས་ལ་ཁོ་ལས་སླ་པོ་ཞིག་བཤད་ཀྱི་འདུག་ང་ཚོ་འདི་འདྲ་ལས་སླ་པོ་ཡོད་མ་རེད་ལབ་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་ཡོད། ཡིན་ན་ཡང་བློས་བཏང་བྱེད་མ་བྱེད་ཅིག་རེད། འགན་འཁྱེར་མ་འཁྱེར་ཅིག་རེད། ད་ མདོར་ཉན་ནས་བཤད་ན་འགན་འཁྱེར་མ་མཁན་ཅིག་རེད། འགན་འཁྱེར་བློས་བཏང་བྱེད་ཡིན་ན། ད་དངོས་གནས་ཚང་མ་གི་རྡོག་རྩ་གཅིག་སྒྲིལ་ལ་ཁ་སྒྲིལ་བྱས། མ་མཐའ་ཡང་ལོ་10། 2025་ནས་2035་བར་དུ་ཤུགས་རྒྱག་གི་ཡིན་ན། ཏན་ཏན་གྲུབ་འབྲས་ཤིག་ཐོན་གྱི་རེད་ད། དེའི་ལོ་25་ནས་35་དེ་ཕར་བརྒལ་སོང་ན་དངོས་གནས་ང་ཚོ་འགྱོད་པ་སྐྱེ་གི་རེད། བྱས་ཙང་ངས་ད་ལྟ་གཞུང་འཛིན་པ་དང་མཛད་གཙོ་རྣམ་པ་ཚང་མ་གིས་ད་གྲོས་བསྡུར་བྱེད་དགོས་ཀྱི་ཡོད་ན་རེད། ནང་ལ་རྐུབ་བཀྱག་ཡོད་མཁན་གཅིག་པོ་མ་བསྡད་པ་བྱས་མི་མང་དང་འཐབ་རྩོད་པ་དང་ལས་འགུལ་བ་དང་བསམ་བློ་ཅན་དང་ཤེས་ཡོན་ཅན་ཚང་མ་སྐོང་བྱས་རོགས། ཅིག་ཁ་ཤས་ཅིག་དཔུང་འདྲ་ཞིག་བསྒྲིགས་ནས་ཤོག་ཁག་ཅིག་སྐོང་ཚོགས་འདུ་ཚོགས། གཞན་དག་དེ་ཚོ་ཕར་གཡུག་ནག་པོ་བཟོས་ཚོགས་འདུ་འདི་ནང་ལ་ཨེ་འདྲ་མ་བྱེད་པ་བྱས། དངོས་གནས་རྒྱ་གར་མི་རིགས་ལ་བསམ་བློ་ཡོད་མཁན་དེ་གི་ད་ཡར་སྐོང་རུག་རུག་བྱས། ད་ང་ཚོ་ག་རེ་བྱེད་ཐུབ་ཀྱི་འདུག་སུས་ག་རེ་བློས་བཏང་བྱེད་ཐུབ་ཀྱི་འདུག་སུས་ག་རེ་འགོ་ཁྲིད་ཀྱི་འདུག་འགན་སྤྲད་བྱས། འདུག་སེ་བྱས་ནས་བཙན་བྱོལ་གཞུང་གིས་འགན་འཁྱེར་གྱི་ཡིན་ན། ངས་ད་དེ་བཀག་ཅིག་འདི་ག་ལ་ཡང་བསམ་ཚུལ་གཅིག་དེ་རང་བརྗོད་གཞི་དེ་ག་རང་ཐོག་ཅིག་བྲིས་ཡིན། ད་བཙན་བྱོལ་གཞུང་ལ་དེ་ད་ང་ཚོ་རྡ་རམ་ས་ལ་ཡོད་པའི་གཞུང་དེ་རེད་བ། ཨེ་ནི་དེ་གི་ད་གཞུང་ལ་དེ་ང་ཚོ་ད་ལྟ་དངོས་པོ་མཐོང་བསྡད་དེ་བཀའ་ཤག་ཅིག་ཡོད་རེད། ཨེ་སྤྱི་འཐུས་གྲོས་ཚོགས་ཅིག་ཡོད་རེད། ད་ལོ་གཅིག་ནང་ལ་སྤྱི་འཐུས་གྲོས་ཚོགས་དེ་ཚར་གཉིས་རེ་ཚོགས་ཀྱི་ཡོད་རེད། ཚར་གཉིས་རེ་ཚོགས་པ་ནང་ལ་གཅིག་པུ་ལ་ད་དངུལ་རྩིས་ཀྱི་གཏན་འབེབས་བྱས་དེ་རེད་བ། གཅིག་ནང་ལ་ཡང་ད་འདྲ་མི་འདྲ་ག་ལ་བྱེད་པ་རེད་ན། སྤྱི་འཐུས་འདིའི་ནང་ལ་ཁྱེད་རང་གི་མཐོང་ཚུལ་ད་ང་ཚོ་དེང་སང་སྤྱི་འཐུས་དེ་ཚོ་སྔས་མ་དེ་མི་འདྲ་ངེས་ཆེ་ད་བརྙན་ཐུང་ལ་ལམ་སང་ཐད་ཀར་སྐོར་མཐོང་ཡ་ཡོད་དེ། དེ་མི་སུ་སུ་བཤད་ཀྱི་འདུག་མི་སུ་ག་རེ་བཤད་ཀྱི་འདུག་དེ་གི་ཡོད་རེད་བ། ང་ཚོ་མཐོང་གི་ཡོད་རེད་བ་ཚང་མ། དེ་བྱས་ཏེ་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལ་ཡོད་པའི་གི་དེ་ནི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ནང་ལ་ཡང་དངོས་གནས་བོད་རྒྱལ་ཁབ་ལ་ཡང་འགན་འཁྱེར་ནས་སྐད་ཆ་བཤད་མཁན་འདྲ་བོ་ག་ཚད་ཙམ་ཞིག་མཐོང་གི་འདུག་ཁྱེད་རང་བརྒྱ་ཆ་ར་མ་སོང་ན་རེ་བ་ལ་དེ། ད་དེ་དངོས་གནས་ག་རེ་ཞུ་དགོས་རེད། ད་མི་ཁ་ཤས་ཀྱི་བསམ་བློ་ནང་ལོགས་ལ་ཡ། ད་ལྟ་སྤྱི་འཐུས་གྲོས་ཚོགས་ཚོགས་པའི་སྐབས་སུ་ཐད་གཏོང་མང་བཏང་བཞག་དུས་ཙམ་པ་ཨ་ནི། ད་འདིའི་ཐད་གཏོང་དེ་ཕྱི་ལོགས་མི་མང་ནང་ལོགས་སླེབས་བྱས་ཨ་ནི་དཔེ་འཁྲུག་ཞུན་ཐེབས་ཀྱི་འདུག་ལབ་མཁན་དེ་འདྲས་འདུག་ཡིན་ན་དེ་ཚོ་བསམ་བློ་ཆུང་དྲགས་རེད། དངོས་གནས་བྱས་ཏེ་དེ་འདྲས་མཐོང་དགོས་ཀྱི་ཡོད་རེད། ང་ཚོ་མི་མང་ད་རྩ་ནས་ནམ་རྒྱུན་ནས་དོ་སྣང་མེད་མཁན་དེ་ཚོ་ཡིན་ན་ད་བྱེད་ཡ་ཡོད་མ་རེད། ཡིན་ན་ཡང་དེ་འདྲས་མ་མི་མང་གིས་ད་ང་ཚོ་ཚང་མ་ཕ་གིའི་ཚོགས་འདུ་ཚོགས་ས་ལ་ནི་འགྲོ་ཐུབ་མ་རེད་བ། དེ་ཡིན་དུས་ཙམ་པ་ཐད་གཏོང་འདི་ཚོའི་ཐོག་ནས་སུས་ག་རེ་བཤད་ཀྱི་འདུག་སུས་ག་རེ་བྱེད་ཀྱི་འདུག་ད་ང་ཚོ་གིས་འདུག་ལྟ་བསྡད་པའི་བརྒྱུད་རིམ་ནང་ལོགས་ལ་ད་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ། ད་ང་ཚོ་སྤྱི་འཐུས་ཁ་ཤས་ངོ་ཤེས་ཀྱི་མེད་ནས། ཁོ་འཐབ་རྩོད་ཀྱི་སྒང་ལ་ཡ་སྐད་ཆ་ཡག་པོ་བཤད་མཁན་ཅིག་སླེབས་དུས་བསམ་ནས་དགའ་ཡོང་ཡ་རེད་བ། དགའ་ཚོར་སྐྱེ་ཡོང་ཡ། ད་རྦད་དེ་གཅིག་གི་སྤྱི་ཚོགས་དཀྲུག་འགྲོ་ཡ་གི་སྐད་ཆ་དང་ཤོག་ཁག་དཔུང་སྒྲིག་གི་ལས་བྱེད་དེ་དེ་ཚོ་གི་ལངས་ནས་སྐད་ཆ་བཤད་པ་སྟོན་ཁོ་རང་ལམ་སང་ང་ཚོ་མགོ་ཚོས་འགྲོ་གི་འདུག་འདི་རིགས་དེ། བོད་རྒྱལ་ཁབ་དང་མི་རིགས་ལ་བསམ་བློ་མི་འདུག་བ། ད་དེ་འདྲའི་ག་འདྲས་སྤྱི་འཐུས་སླེབས་ན་བསམ་ཡོང་གི་འདུག་བ། ད་ཡིན་ན་ད་ལྟ་ཚེ་བརྟན་ལགས་ཀྱི་དྲི་བ་དེ་ག་ཚོད་འདུག་ལབ་དེ་རེད། ད་དུ་ལྟ་བ་ཡིན་ན་ད་སྔོན་མ་བརྩི་བ་ཡིན་ན་དེང་སང་ཧ་ལམ་ད་ལྟ་ཤུགས་ཆེ་རུ་འགྲོ་ཤར་བ། དམིགས་བསལ་གྱི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡང་ཨ་ནི་སྤྱི་འཐུས་ཁ་ཤས་ཅིག་གིས་བློས་བཏང་ཆེན་པོ་གི་ཐོག་ནས་རང་བཙན་གྱི་འབོད་སྒྲ་གླེང་བ་དང་། ཨ་ནི་ད་དུང་རང་བཙན་གྱི་ལས་འགུལ་བྱེད་མཁན་དེ་ཚོ་གི་ཡང་ངོ་སྤྲོད་བྱེད་ཡ་ལ་སོགས་པ་དེ་ཚོ་གི་བྱེད་ཀྱི་འདུག་ཟེར་ཆེ་མཐོང་སྤྲད་ཡ་དེ་འདྲའི་བར་ལམ་ཅིག་དེ་འདྲ་བྱུང་། དཔེར་ན་ཐུབ་བསྟན་ཆོས་ཉིད་ལགས་ཀྱི་མིང་གླེང་ཡོད་རེད་རོ། འོ་འདི་ཚོ་འདྲ་བོ་དེ་འཐབ་རྩོད་བྱེད་མཁན་ལ་ཡ་མིང་འདི་འདྲ་བྱེད་པ་ཡིན་ན་འདི་ག་རེ་ཆགས་ཀྱི་རེད་ལབ་ན། གཞན་དག་འཐབ་རྩོད་བྱེད་ཡ་ལ་དབྱིངས་འཕར་འགྲོ་གི་རེད་རོ། ཨ་ནི་འདི་ཡིན་དུས་ཙམ་པ་ངའི་བསམ་པ་ལ་ཨ་ནི་སྤྱི་འཐུས་ནང་ལོགས་ལ་ཡ་ད་དངོས་གནས་རྒྱལ་ཁབ་དང་མི་རིགས་ལ་སྐད་ཆ་ཞིག་པ་དེ་ད་ལྟ་ཆོས་བརྒྱུད་སྤྱི་འཐུས་དེ་ག་དྲག་ཤོས་འདྲ་བོ་ཅིག་རེད་ཤག་འདི་ནས་མདོ་སྟོད་སྤྱི་འཐུས་དེ་ཚོ་འདུག་ར། ད་ང་ཚོ་དབུས་གཙང་སྤྱི་འཐུས་ནང་ལོགས་ལ་ད་ང་འདྲ་བོ་བྱས་ན་དབུས་གཙང་རེད། ད་དབུས་གཙང་ནང་ལོགས་ལ་ལྟ་བ་ཡིན་ན་ཧང་སང་ཡ་གི་ཞབས་འདྲེན་ཞུ་མཁན་མི་སྣ་རྐྱང་རྐྱང་རེད་ཡ་གང་སླེབས་བསྡད་འདུག་ད་ཡིན་ན་སྟབས་བཟང་ང་ཅིག་ལ་ད་ང་ཚོ་བོད་བཙན་པོའི་གདུང་རྒྱུད་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཡོད་རེད། ད་དངོས་གནས་གཞོན་སྐྱེས་ཤེས་ལྡན་པ་བསམ་བློ་ཅན། ཨ་ནི་ཁོ་རང་སྤྱི་བཏང་བཙན་པོའི་རྒྱལ་རྒྱུད་ཡིན་དུས་ཙམ་པ་གདུང་རྒྱུད་ཁོ་རང་རྩ་ཆེན་པོ་རེད་བ། འདི་ཡིན་དུས་ཙམ་པ་འདི་ང་ཚོ་ཡང་ད་ལྟ་སྤོབས་པ་སྐྱེ་ཡོད་པ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ང་འདྲ་བོ་བྱས་ན་ད་ལྟ་གཞོན་སྐྱེས་དབུས་གཙང་མི་མང་པོ་ཅིག་ལ་ཡ་ང་ཚོ་མི་འདི་འདྲ་འདྲ་བོ་དགོས་ཀྱི་རེད་ད། ཆོལ་ཁ་གི་ཅིག་གི་ཞེན་ཁོག་བྱེད་དགོས་ཡ་ག་རེ་དགོས་ཀྱི་ཡོད་མ་རེད། སྤྱི་འཐུས་ཡར་བདམས་ཚར་བའི་རྗེས་ལ་ལས་ཀ་བྱས་ཏེ་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ཆེད་དུ་བྱེད་དགོས་ངེས་ཅིག་དགོས་ཀྱི་ཡོད་རེད་མ་གཏོགས། ཆོལ་ཁ་བྱེ་བྲག་པ་ཅིག་ནང་ལོགས་ལ་འཛུལ་ནས་ཡང་བསྐྱར་འདི་ཡར་འདི་ དབུས་གཙང་སྤྱི་འཐུས་ལ་ནི་ཡར་བསྐོས་ཚར་དུས་ཡང་བསྐྱར་དབུས་གཙང་གི་གཅིག་བྱེད་བསྡད་མཁན་འདྲ་བོ་བྱས་པ་ནི་འདི་ནོར་གྱི་ཡོད་རེད། ཡར་སླེབས་ཚར་བའི་རྗེས་ལ་རྒྱ་གར་མི་རིགས་ཀྱི་སྐད་ཆ་བཤད་མཁན་ཅིག་དགོས་ཀྱི་ཡོད་རེད། དེ་སྤྱིར་བཏང་གི་ད་ལྟ་འདི་བསམ་བློ་འཕྲོས་ནས་ད་ལྟ་ད་ང་ཚོ་དེ་རིང་འདི་བོ་ལ་ཡ་བོད་གཞུང་གི་ག་རེ་བྱེད་དགོས་འདུག་མེད་ཟེར་མཁན་ཅིག་ང་ཚོ་སྐད་ཆ་དྲི་བ་རོགས་དྲི་ཡ་བྱས་ལ། ད་འདི་བོ་ལ་གནད་འགག་ཆེ་ཤོས་ཅིག་ག་རེ་ཟེར་ན། ད་ང་ཚོ་གཞུང་འདི་གི་སྲིད་བྱུས་འདི་སྤྱིར་བཏང་གི་ང་ཚོ་བཙན་བྱོལ་ལ་སླེབས་དགོས་ཡ་རྒྱུ་མཚན་གཙོ་བོ་དེ་སོ་སོ་རྒྱལ་ཁབ་ཀྱི་འཐབ་རྩོད་བྱས་ཏེ་སླེབས་པ་རེད་བ། རེད་རེད། འདི་སྒྲིག་འཛུགས་བཙུགས་ཡ་དེ་རྒྱལ་ཁབ་དང་སླར་གསོ་བྱེད་ཡ་ཆེད་དུ་སྒྲིག་འཛུགས་དེ་བཙུགས་པ་རེད་བ། འགན་གཙོ་བོ་དེ་ངོ་རེ་བྱས་ན་ང་ཚོ་འགན་ཨང་ཀི་དང་པོ་ནས་དང་པོ་དེ། དེ་རྒྱལ་ཁབ་སླར་གསོ་བྱས་དེ་རེད་བ། དེ་ད་ལྟ་གི་ང་ཚོ་བཀའ་ཤག་དང་འདི་ཚོ་གི་འགན་འཁྲི་གཙོ་བོ་དེ་དངོས་གནས་ཀྱི་འགན་གཙོ་བོ་དེ་མ་བྱེད་ནི་དེ་གཅིག་གཞིས་ཆགས་ཁག་གི་འཚོ་རྟེན་དང་གཞིས་ཆགས་ཁག་གི་འདི་འདྲ་མང་པོ་འདི་འདྲ་ཁག་ཁྱོད་རང་བསམ་བློ་ག་རེ་སླེབས་ཀྱི་འདུག་དེ་འདྲ་ཁག་རེད། ད་ད་ལྟ་སྲིད་སྐྱོང་གི་ཨ་ནི་ག་རེ་ཞུ་དགོས་རེད། འོས་བསྡུ་གི་དྲིལ་བསྒྲགས་དང་དེ་འདྲའི་སྐབས་སུ་བལྟ་བ་ཡིན་ན། ད་གཅིག་གི་སྲིད་སྐྱོང་ལངས་མཁན་རེད། ད་དུང་ཁ་ཤས་ཅིག་གིས་ད་རྒྱ་གར་ད་ང་ཚོ་གི་བཙན་བྱོལ་གཞུང་དེ་རྒྱ་གར་ལ་ཡོད་ཙང་རྒྱ་གར་གྱི་འགོ་ཁྲིད་ཀྱི་དབྱིངས་འདྲ་བོ་བྱས་ནས་ཁང་པ་རྒྱག་གི་ཆུ་རྒྱག་གི་གློག་རྒྱག་གི་ལབ་ཡ་འགྲོ་ནས་ལབ་གི་འདུག་བ། ངའི་བསམ་པ་ལ་ཁང་པ་རྒྱག་གི་ཆུ་རྒྱག་གི་གློག་རྒྱག་ཡ་ལ་རྒྱག་ཡ་གི་ས་དེ་ལེན་དགོས་ཀྱི་ཡོད་རེད། ས་དེ་བོད་རེད། བོད་དེ་རྒྱ་མིའི་ལག་པ་ལ་ཤོར་བསྡད་ཡོད་རེད་བ། དང་པོ་འདི་ལེན་ཡ་ལ་གལ་ཆེ་ཤོས་དེ་རེད། ད་ལྟ་ང་ཚོ་གློག་རྒྱག་གི་ཡིན་ན་རེད། ཁང་པ་རྒྱག་གི་ཡིན་ན་ག་རེ་བྱས་ན་བྱས་ན་དེ་མིའི་ལུང་པ་ལ་སྦྱར་བསྡད་ཀྱི་རེད་རོ། གནས་ཚང་ལུང་པ་ལ་སྦྱར་བསྡད་ཀྱི་རེད། གནས་ཚང་ཡར་རྒྱས་གཏང་གི་རེད་རོ། ཡིན་ན་ང་ཚོ་དགོས་ཡ་གཙོ་བོ་དེ་རྒྱལ་ཁབ་སླར་གསོ་བྱེད་དགོས་ཀྱི་རེད། ངས་སྔོན་མ་ག་འདྲ་རེད་ད། འཇམ་དབྱངས་ནོར་བུ་ལགས་ལ་གཏམ་བཤད་བྱས་པའི་སྐབས་སུ་མི་ཞིག་གིས་དྲི་བ་བསྐུར་བྱས། ཨ་ནི་མི་དྲི་བ་བསྐུར་མཁན་དེ་ཁོ་རང་དབུ་མའི་ལམ་ཡིན། ཨ་ནི་དཔེ་མཛོད་ཁང་ཅིག་ཡོད་ན་འདིའི་ནང་ལོགས་ལ་ཡང་དཔེ་ཆ་གལ་ཆེན་པོ་དེབ་མང་པོ་ཅིག་ཡོད་ན་དེ་མེ་ཡར་ཚིག་འགྲོ་དུས་ཙམ་པ། དང་པོ་མེ་བསད་ཡ་དེ་གལ་ཆེ་གི་རེད་པས། ཨ་ནི་དེ་ས་དེ་གོ་ལ་ནི་རྩད་བྱ་དེ་གལ་ཆེ་གི་རེད་ལབ་ནི་མི་དེ་འདི་འདྲ་དྲི་བ་བསྐུར་རེད། ད་མི་དེ་བསམ་པ་ལ་ཨ་ནི་འཇམ་དབྱངས་ནོར་བུ་གི་ལན་འདི་ལ་ཡ་དེ་ནས། དེ་ལ་མེ་བསད་དེ་གལ་ཆེ་ལབ་ན་ཨ་ནི་ཁོ་དགོས་ཡ་དེ་ཆགས་ཀྱི་རེད། ཁོས་ག་རེ་ལབ་ན་བྱས་ཙང་ང་ཚོ་ད་ལྟ་བོད་མི་རིགས་ལ་རིག་གཞུང་དང་རྩ་མེད་བཏང་གི་འདི་སྲུང་སྐྱོབ་བྱེད་དགོས་ལབ་དགོས་ཀྱི་རེད། འཇམ་དབྱངས་ནོར་བུ་གིས་དཔེ་མཛོད་ཚིག་བཅུག་པར་མེ་ཡང་ཆགས་བཅུག་པར་ཐལ་བ་ཞེ་པོ་ཅིག་ཆགས་བཅུག་ས་དེ་ཚོ་ར་ད་དཔེ་མཛོད་འདི་ལས་ལྷག་ཙམ་ངས་ཆགས་དགོས་རྒྱབ་ཆོག་རེད། ད་མདོར་ན་རང་བཙན་དགོས་རེད་གསུངས་སོང་། མི་འདི་ལ་ཡ་མི་སྐྱོ་འགྲོ་ཆ་རེད། བྱས་ཙང་འདི་ནང་བཞིན་ང་ཚོ་གི་འགོ་ཁྲིད་དེ་ཚོ་གི་ད་ནི་སྤྱིར་བཏང་ང་ཚོ་བོད་པ་དེ་ཚོ་འཚོ་བ་གི་ཐོག་ལ་ངའི་བསམ་པ་རྗེས་ལུས་མི་འདུག་བོད་བཙན་བྱོལ་ནང་ལོགས་ལྟ་ན་སོ་སོ་ད་སྤྱིར་བཏང་འདི་མི་གཅིག་གིས་སོ་སོ་གྲོད་ཁོག་སོ་སོ་རྒྱག་མ་ཐུབ་ན་ཞབས་འདྲེན་རེད་བ། ངས་ནམ་རྒྱུན་བཤད་བསྡད་དེ་ག་རེ་ལབ་ན་ཁྱི་གཅིག་ཡིན་ན་མ་ཤི་བར་དུ་སོ་སོ་གྲོད་ཁོག་སོ་སོ་འཚོལ་ནས་འགྲོ་གི་ཡོད་རེད། ང་ཚོ་མཐོ་སྒང་གི་མི་རིགས་བཙན་པོའི་གི་རྒྱལ་རྒྱུད་ནི་རིགས་རྒྱུད་དེ་འདྲ་ཅིག་ཡིན་ལབ་དུས་ཙམ་པ་སོ་སོ་གྲོད་ཁོག་སོ་སོ་རྒྱག་མ་ཐུབ་ན་འདི་ཞབས་འདྲེན་རེད་ད་རུང་ནས། དེ་ལྷག་ཅིག་བོད་པ་ལ་ཅིག་གི་མི་རིགས་ཅིག་སྒང་ལ་སྐྱེས་ཚར་བའི་རྗེས་ལ། དངོས་གནས་མ་ཤི་སྔོན་ལ་ཡ་བོད་མི་རིགས་འདི་ལ་ཡ་ཞབས་འདེགས་ཞུ་ཡ་དང་རྒྱལ་ཁབ་འདི་ལ་ཡ་ཞབས་འདེགས་ཞུ་ཐུབ་ཡ་ཅིག་ང་ཚོ་དངོས་གནས་བྱེད་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་ད་ལྟ་འདྲ་བོ་བྱས་ན་འདི་འདྲའི་བསམ་བློ་ཡོད་མཁན་བྱས་ན་གོ་སྐབས་རེད། སོ་སོ་རྒྱལ་ཁབ་མི་ལག་ཤོར་བསྡད་རེད་རོ། ཨ་ནི་མི་ཚེ་ནང་ཁྱི་ནང་བཞིན་བྱས་ཏེ་མ་སྐྱེ་བ་བྱས་དོན་དམ་བདེན་པ་སྐྱེ་ཡ་ལ་གོ་སྐབས་ཞེ་པོ་ཡོད་དེ་ཡོད་ཀྱི་རེད། ང་ཚོ་འདྲ་བོ་བྱས་ན། ཨ་ནི། ཉི་མ་ལྔ་ལས་ཀ་འགྲོ་ནས་ཉི་མ་གཉིས་སྐྱིད་པོ་བཏང་བྱས་འགྲོ་མ་ཤེས་པ་གང་ཡང་མ་རེད་ད། རེད་རེད། ཡིན་ན་ཡང་། སང་ཉིན་མ་གི་ལ་ལས་འགུལ་ཆེན་པོ་ཞིག་འདུག་དེ་ཡང་སྐྱིད་པོ་ཞིག་བཏང་། དེ་སྤྲོ་ཚོགས་ཤིག་སྐྱིད་པོ་འདྲ་པར་ཊི་འདྲ་བོ་ཞིག་བཏང་གི་ཡོད་ན་ང་ཚོ་ལས་འགུལ་དེ་ལ་གཏམ་གི་རེད། ལས་འགུལ་དེ་ལ་ཆུ་ཚོད་2-3་ཞིག་དུས་ཚོད་བཏང་ཚར་ན་དེ་རིང་ཡར་སླེབས་དུས་སེམས་པ་ཡང་སྐྱིད་སང་སང་སོ་སོ་རྒྱལ་ཁབ་མི་རིགས་དོན་དག་ལ་དེ་རིང་ངས་དུས་ཚོད་དེ་དངོས་གནས་ཆུད་ཟོས་བཏང་མེད་བསམ་བསམ་འདྲ་ཞིག་རེད། ད་ལྟ་ངས་དྲི་བ་གཅིག་བསྐྱར་དུ་ཡང་དུས་འདི་ག་ལ་དྲི་བ་ཐུང་ཐུང་ཞིག་དྲིས་ཡ་ཡིན། ག་རེ་ཟེར་ན་ད་ཅི་ཤེས་རིག་གིས་འཇམ་དབྱངས་ནོར་བུ་སྐོར་ལ་ཡ་འཇམ་དབྱངས་ནོར་བུ་གི་དཔེ་མཚོན་བཞག་སྟངས་དང་ཅིག་བསམ་བློ་འཁྱེར་སྟངས་ཤིག་གསུངས་ཏེ། དེ་ངས་འཇམ་དབྱངས་ནོར་བུ་སྐོར་ལ་འདི་ག་ལ་ཡང་ང་བསམ་ཚུལ་ཅིག་དྲི་དགོས་དྲན་སོང་། ག་རེ་ཟེར་ན་འདི་ང་ཚོ་གྲོས་ཚོགས་དང་འབྲེལ་བ་ཅིག་ཆགས་ཀྱི་འདུག་འཇམ་དབྱངས་ནོར་བུ་ལགས་ཀྱིས་དཀའ་ལས་བརྒྱབ་ནས་ད་ལྟ་ད་ཁོ་རང་གི་དེབ་ཅིག་བཏོན་རོགས། ཉེ་ཆར་ལོ་10་དཀའ་ལས་བརྒྱབ་ནས་དེབ་དེ་ཡང་བོད་ནང་གི་དཔའ་བོ་ཐམས་ཅད་ཀྱི་ལོ་རྒྱུས་ཅིག་མར་བཏོན་ནས་ད་དངོས་གནས་དེ། མི་ལ་དྲན་གསོ་བྱེད་ཡ་ཞིག་དང་ང་ཚོའི་བོད་ཀྱི་རྒྱལ་ཁབ། ད་དེ་དེབ་དེ་ཚོ་འདྲ་བོ་ཅིག་དངོས་གནས་ཕྱི་རྒྱལ་མི་ཅིག་སྐད་གྲགས་ཆེན་པོ་ཅིག་གིས་བཏོན་ན་ནི་དེབ་དེ་ཚོ་ལ་མཐོང་དཔེ་ཆུང་པོ་རེད་ཞིང་བདག་ལྟ་ཡ་དང་དེ་འདྲའི་ལུགས་སྲོལ་ཡོད་རེད་བ། དེ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་འཇམ་དབྱངས་ནོར་བུ་མི་སྒེར་གཅིག་གིས་དཀའ་ལས་བརྒྱབ་ནས་དེབ་དེ་འདྲ་ཡག་པོ་ཞིག་བཏོན་ཏེ་ང་ཚོའི་གྲོས་ཚོགས་ནང་ལ་ཡ་འཇམ་དབྱངས་ནོར་བུ་གི་དེབ་དེ་ཐོག་ལ་ཡ་གླེང་མོལ་དང་འདི་གི་ཐོག་ལ་ཡ་ཅིག་དངོས་གནས་བསམ་ཤེས་དེ་འདྲ་རྒྱུན་ནས་བྱེད་ཀྱི་མི་འདུག་དེ་ཡང་ཁྱོད་རང་གི་ཚོར་བ་གང་འདྲ་ཅིག་སླེབས་ཀྱི་འདུག་ད་འདི་སྔོན་མ། ད་དེ་ག་རེ་ཞུ་དགོས་རེད། ད་ང་ཚོ་འདྲ་བོ་བྱས་ན་དེ་བརྒྱུད་རིམ་ནང་ལོགས་ལ་ད་ ལོ་མང་པོ་ནས་ད་འདི་ནས་འདི་གི་བརྒྱུད་རིམ་འདི་ངོ་ཤེས་ཀྱི་ཡོད་རེད་བ། དེ་མ་གཏོགས་སྤྱིར་བཏང་ཟེར་ན་ད་ཧང་སང་དགོས་ཡ་འདྲ་ཅིག་རེད། ད་འཇམ་དབྱངས་ནོར་བུ་ལགས་ཀྱི་དཀའ་ལས་འདི་དེབ་འདི་ལོ་16་ལྷག་དཀའ་ལས་བརྒྱབ་རེད། དེ་དཀའ་ལས་རྒྱག་སྟངས་དེ་བརྒྱུད་རིམ་འདི་ཚོ་གསན་པ་ཡིན་ན། དེ་ག་རེ་ཞུ་དགོས་རེད། འདུག་སེ་བསྡད་བསྡད་ཅིག་ཚང་མ་སླེབས་རྒྱུ་མ་རེད། ཁོ་རང་ལོ་གཞོན་གཞོན་སྐབས་དུ་ཕར་མཁོ་སྒྲུབ་བྱེད་ཚུར་མཁོ་སྒྲུབ་བྱེད་ཨེ་འདྲ་བྱས་ནས་དཀའ་ལས་རྒྱག་དེ་དཀའ་ལས་དེ་ཡང་དེ་ནས་ཁོ་རང་ཡང་ག་རེ་ཞུ་དགོས་རེད། ད་གིན་ངས་ལབ་པ་ནང་བཞིན་བོད་མི་རིགས་གཅིག་གི་འགན་འཁྱེར་བྱས་སོ་སོ་མར་ཤི་འགྲོ་དུས་བོད་མི་རིགས་ལ་ཡ་ཨ་ནི་དྲན་རྟེན་ཞེ་ན་མི་འདུག་འཐབ་རྩོད་བྱེད་ཀྱི་ན་འཐབ་རྩོད་བྱེད་ཡ་ལ་ཡ་བསམ་བློ་བཏང་ཡ་ཡོད་རྒྱུ་དེ་འདྲའི་གི་རྩ་ཆེན་པོ་ཅིག་བཞག་བཞག་འདུག་བ། ད་འདི་འདི་འདྲའི་དཀའ་ལས་རྒྱག་བཞག་རྒྱུ་དེ། ད་འཇམ་དབྱངས་ནོར་བུ་ལགས་ཀྱིས་དེ་འདྲའི་དཀའ་ལས་རྒྱག་པ་དེ་ད་གྲོས་ཚོགས་ནང་ལོགས་ལ་ཡ། ད་བཙན་བྱོལ་གཞུང་གིས་བྱེད་དགོས་ཡ་ལས་ཀ་ཅིག་ད་ཁོ་མི་གཅིག་གིས་བྱེད་ཀྱི་ཡོད་རེད་ད། ད་འདི་ལ་ད་བསྟོད་བསྔགས་ཞེ་པོ་བཏང་དགོས་ཡ་ཅིག་རེད། ཡིན་ན་འདི་བཏང་གི་ཡོད་མ་རེད་ལ། དེ་བཞག་ནས་ད་དང་པོ་རང་ཕ་གི་རྒྱ་གར་ལ་ཡ་གཞོན་ནུའི་ཚོགས་ཆེན་ནང་ལོགས་ལ་ཡ་ད་རེས། ཨ་ནི་འཇམ་དབྱངས་ནོར་བུ་ལགས་ལ་ཡ་རང་བཙན་གྱི་ཨ་ནི་གཟེངས་རྟགས་ཤིག་གནང་ཤག་ད་འདི་འདྲ་བྱས་ན་ད་དེ་རིང་ངས་ལྟ་རུ་ཚགས་པར་འདི་ཚོ་ཚང་མ་གི་ཚོགས་ཆེན་ཚོགས་གཞོན་ནུའི་ཚོགས་ཆེན་ཚོགས་ཡོད་དང་འདི་འདྲའི་མང་པོ་བཀོད་བཞག་ཡིན་ན་འཇམ་དབྱངས་ནོར་བུ་ལགས་ལ་ཡ་རང་བཙན་གྱི་གཟེངས་རྟགས་གཞོན་ནུ་གིས་སྤྲད་ཤག་ལབ་ཡ་དེ་ཁ་གསལ་པོ་ཅིག་ནང་ད་གཅིག་གིས་བྲིས་ཡ་མཐོང་མ་སོང་། གཅིག་བྱས་ན་དེ་བྲིས་མདོག་ཁ་པོ་ཡོད་མ་རེད། གཅིག་བྱས་ན་ནི་བྲིས་ཡ་རེ་བ་ཡོད་རེད། ཡིན་ན་འདི་ཚོ་ད་བྲིས་དེ་ད་ཚགས་པར་མང་ཆེ་གསར་འགྱུར་བཏོན་ཚར་འདུག་བ། དེ་ཚོ་ནང་བྲིས་མི་འདུག་བྱས་ཙང་འཇམ་དབྱངས་ནོར་བུ་འདྲ་བོ་བྱས་ན་དངོས་གནས་རྒྱབ་མདུན་ངོ་ལྐོག་མེད་པ་དེ་ག་རེ་ཡིན་པ་མདུན་ལ་ཤེས་མཁན་ཅིག་རེད་རོ། ད་དེ་ཡིན་དུས་ཙམ་པ་སྔོན་མ་ཡིན་ན་རྒྱ་གར་གཞུང་གིས་ཨ་ནི་ཤ་ལོ་གམ་ལ་སྒྲུང་དེ་གང་ལ་གཟེངས་རྟགས་རག་རོ། ཡིན་ན་ང་ཚོ་བོད་གཞུང་གིས་ད་བོད་པ་ཕྲུ་གུ་ཅིག་རེད་འདྲ་བོད་པ་ཕྲུ་གུ་ཅིག་ཨེ་འདྲ་རག་ལ་དེ་ཅིག་དགའ་བསུ་ཞིག་ཞུ་དགོས་རེད། དེ་འདྲ་ཅིག་བྱས་ཡོད་རེད། ད་ད་རིང་དེབ་འདི་འདྲ་བ་བྱས་ན་དངོས་གནས་རྒྱལ་ཁབ་དང་མི་རིགས་ཀྱི་ང་ཚོ་གི་འདས་པའི་གི་མི་གི་དཀའ་ལས་རྒྱབ་བཞག་རྒྱུ་དང་ད་གལ་ཆེན་པོ་ཞེ་པོ་ཆགས་པ་དེ་དེང་དུས་ཀྱི་རྒྱལ་རབས་ནང་ལོགས་ལ་བོད་པའི་གི་ཨེ་ཤ་ཡ་དངུལ་ཆུ་ལ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་དེབ་དེ། དེབ་དེ་པར་སྐྲུན་ཚར་གཉིས་གསུམ་བྱས་ཚར་བ་དང་། བྱས་ཚར་རེད། དེ་ནང་བཞིན་ཕྱི་རྒྱལ་གྱི་མཁས་དབང་མང་པོ་གིས་དཔེ་དགའ་མོས་བྱེད་བསྡད་ཀྱི་རེད་དེབ་དེ། རེད་བ། ད་ད་ལྟ་མང་པོ་ཅིག་གིས་ད་དུང་དེབ་དེ་ཚོ་ཀློག་ནས་ཞིབ་འཇུག་བྱེད། ཁ་ཤས་ཀྱིས་འཇམ་དབྱངས་ནོར་བུ་ཁོ་རང་ལ་ཡ་ཟུར་དུ་ཡི་གེ་བཏང་ཕྱག་བྲིས་བསྟོད་བསྔགས་བཏང་དགའ་བསུ་ཞུ་བྱེད་དགོས་རེད། ཡིན་ན་ང་ཚོ་བོད་གཞུང་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་འདི་འདྲ་ཡིན་དུས་ཙམ་པ་ད་འདི་ལྟས་ད་འདི་འདྲ་རོ་ཅི་རེད། འདི་བློ་ཕམ་གནས་ཚུལ་རེད། ད་དེ་དེ་རང་རེད། ད་འདི་འདྲའི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་དེ་འདྲའི་ད་འདི་མཐོང་རྒྱ་ཆུང་བའི་རྐྱེན་ཡིན་ན་འདྲ། དེ་ནི་ད་སོ་སོ་དགའ་མི་དགའ་སྡུག་ཡིན་ན་འདྲ། ད་དེ་འདྲ་མང་པོ་རྒྱུ་རྐྱེན་བརྟེན་དེ་འདྲའི་གནས་སྟངས་ཆགས་འདུག་བ། ཡིན་ན་ད་ངའི་དྲི་བ་མཐའ་མ་ད་འདི་དྲི་བ་དེ་འདི་ཡིན། ག་རེ་ཟེར། ད་ང་ཚོ་ད་ལྟ་ང་འདི་སྔོན་ལ་གོང་དུ་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལ་ད་ག་འདྲ་བྱེད་དགོས་མེད་སྐོར་ལ་དྲིས་རེད། ད་ད་ནི་ད་ད་ལྟ་ལ་བྱས་ན་ད་བཙན་བྱོལ་གཞུང་རང་ལ་ལབ་མ་བདེ་བ་བྱས། ཡང་ང་ཚོ་སྔོན་མ་ཨ་རི་གི་སྲིད་འཛིན་ཟུར་པ་ཅིག་གིས་གསུངས་པ་ནང་བཞིན་དེ་ནི་རྒྱལ་ཁབ་ང་ལ་ག་རེ་བྱས་སོང་མ་སོང་སྐད་ཆ་དེ་མ་དྲིས། ང་རང་ངོས་ནས་ཡང་རྒྱལ་ཁབ་ག་རེ་བྱས་ཡོད་ལ་དེ་སེམས་སྐད་ཆ་དེ་ཁྱོད་བསམ་བློ་བཏང་ལ་སྐྱོར་བ་འོ་དེ་གཞི་བཟུང་བྱས་ནས་ཡང་ང་ཚོ་བཙན་བྱོལ་གཞུང་གིས་ང་ཚོ་ལ་བྱས་སོང་དང་མ་སོང་སྐད་ཆ་མེད་པ་ནི་སོ་སོ་མི་མང་ངོས་ནས་འགན་ག་རེ་འཁྱེར་དགོས་ཀྱི་ཡོད་མེད། འགན་ག་འདྲ་ཅིག་འཁྱེར་དགོས་ཀྱི་ཡོད་མེད། བསམ་བློ་ག་འདྲ་ཞིག་བཏང་དགོས་ཀྱི་ཡོད་མེད། འདི་ཚོ་ག་ལ་ཡང་ཁྱོད་རང་ཚོ་ཅིག་བསམ་བློ་བཏང་ན་ག་འདྲ་རེ་བྱེད་དགོས་ཀྱི་འདུག་འདི་ཨ་རི་གི་སྲིད་འཛིན་གྱི་གཏམ་བཤད་འདི་དཔེ་སྐད་གྲགས་ཆེན་པོ་རེད་བ། འདི་འདྲ་བོ་བྱས་ན་ད་ད་ལྟ་ང་ཚོ་བོད་པ་ཚོ་གིས་འདི་དངོས་གནས་གནད་འགག་ཆགས་བསྡད་རེད་དེ་གཏམ་བཤད་འདི་རོ། ཨ་ནི་ཁ་ཤས་ཅིག་ད་སྐད་ཆ་འདི་གཏམ་བཤད་འདི་ཚོ་གོ་མྱོང་ཡོད་ཀྱི་མ་རེད་རོ། ད་ང་ཚོ་འདྲ་བོ་ནི་དབྱིན་ཇི་གི་གནས་སྟངས་གནས་ཚད་ཞེ་པོ་ཡག་པོ་ཡོད་མ་རེད། དེ་ཡིན་ན་ཚིག་དེ་ཚར་མང་དྲགས་གོ་མྱོང་རོ། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་བོད་མི་ཚོ་གི་འགན་འཐབ་རྩོད་སྒང་ལ་འགན་འཁྱེར་དགོས་པ་དེ་ཁོ་རང་བཞིན་གྱི་བོད་པ་སྐྱེ་བ་ཅིག་ལེན་ཚར་རྗེས་ལ་ཁོ་ལས་དབང་རང་ཆགས་བསྡད་རེད། དེ་ཡིན་དུས་ཙམ་པ་ད་ལྷག་པར་དུ་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་བསྡད་མཁན་གྱི་ཨ་ནི་ད་ཡིན་གྱི་ངེད་ཀྱི་བཙན་བྱོལ་སྤྱི་ཚོགས་ནང་ལ་སྐྱེས་བཞག་ལབ་ཀྱི་མེད། ད་ད་ང་རང་བཙན་བྱོལ་སྤྱི་ཚོགས་ནང་གི་གང་ལྟར་བཙན་བྱོལ་སྤྱི་ཚོགས་ནང་ལ་བོད་ནས་ཚུར་སླེབས་ཀྱི་ཡོད་ན་རེད། གང་ལྟར་རང་ལུང་པ་ནང་ལ་མར་སླེབས་ཚར་བའི་རྗེས་ལ། དེ་ནས་སོ་སོ་ལྟོ་གོས་ལ་མགོ་འཐོམས་ནས་བསྡད་པ་ཡིན་ན། དེ་ནས་ང་ཚོ་དཔེ་ཐབས་སྐྱོ་བོ་རེད། དེ་ཡིན་དུས་ཙམ་པ་ངས་མི་མང་གི་འགན་ཆེ་ཤོས་དེ་ད་2025་ནས་2035་གི་དུས་ཚོད་དེ་ངས་ང་རང་གི་ལྟ་སྟངས་འདྲ་བོ་བྱས་ནས་དུས་ཚོད་དེ་ཧང་སང་གི་ བོད་ཀྱི་འཐབ་རྩོད་ཀྱི་མདུན་ལམ་གྱི་ཁ་ཕྱོགས་ཀྱི་གནས་སྟངས་ཆེན་པོ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། འདི་གི་ནང་ལོགས་ལ་ང་ཚོ་བོད་མི་ཚང་མ་གི་འགན་འཁྱེར་དགོས་པ། འགན་དེ་ཡང་བོད་རང་བཙན་གྱི་ཐོག་ནས་བོད་རྒྱལ་ཁབ་སླར་གསོ་བྱེད་ཡག་གི་ཐོག་ནས་བོད་མི་གི་མདུན་ལམ་ལ་བསམ་བྱས་ར། འཐབ་རྩོད་འདི་ཚོ་ལ་ཡ་གཅིག་གི་འཕྲལ་སེལ་འདྲ་བོ་མེད་ཆོག་བྱས་གཅིག་ཤ་ཚ་ངང་ནས་དེ་ཚོ་ལ་ཡ་གཅིག་གི་དེ་སོ་སོ་རང་གི་ལས་འགན་ཡིན་བསམ་བསམ་ཅིག་དེ་འདྲ་ཅིག་བྱས་ནས་འགྲོ་དགོས་ཡག་གི་གནས་སྟངས་ཅིག་རེད་ཤག་འདི་སྒང་ལ་ཨ་ནི། ད་འཕྲོས་ནས་ངས་ག་རེ་ཞུ་ངེས་བྱུང་ཟེར་ལབ་ན། ད་གཞོན་སྐྱེས་མང་པོ་ཅིག་སླེབས་ཀྱི་ཡོད་རེད། དེ་ཚོ་ལ་ཡ་ད་རྒྱལ་ཞེན་དང་སྤྱི་སེམས་དང་འཐབ་རྩོད་ངོ་སྤྲོད་བྱེད་དགོས་ཡ་གི་ཆེད་དུ། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་སློབ་གྲྭ་ཁག་ལ་ཡ་ད་སྔོན་མ་ཡིན་ན་གཞོན་ནུ་གི་གཏམ་བཤད་རང་བཙན་གྱི་གཏམ་བཤད་བྱེད་ཡ་དང་ཨེ་འདྲ་གོ་སྐབས་ཡོད། དེང་སང་དེ་ཚོ་ཚང་མ་འགྲོ་ཆོག་གི་མི་འདུག་ཨ། ད་འདི་འདྲ་བོ་བྱས་ན། ད་ང་ཚོ་དམངས་གཙོ་ཡང་དག་པ་ཡོད་ལབ་ཀྱི་ཡོད་ན་དེ་ཏག་ཏག་ཅིག་རྩ་ནས་བསྡད་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་རང་གི་བསམ་པ་ནང་ལ་ཡོད་ལ། ཨ་ནི་སོ་སོ་འདྲ་བོ་བྱས་ན་གཏམ་བཤད་ཚད་ལྡན་པ་དང་ཅིག་རང་བཙན་སྒང་ལ་ཞེ་པོ་ཅིག་བཤད་ཐུབ་མ་རེད་དེ། ཡིན་ན་བཤད་མཁན་ང་ཚོ་ལས་ད་མཁས་པ་མཁས་དབང་མང་པོ་ཡོད་རེད། འདི་གའི་དེ་ང་ཚོ་བཀོད་སྒྲིག་བྱས་བྱས་བཙན་བྱོལ་གྱི་སློབ་གྲྭ་དང་བོད་པ་ཡོད་ས་དང་དེ་ཚོ་ལ་ཡ། ལྷག་པར་དུ་རང་བཙན་གྱི་མིང་ཐོག་ནས་ཚོགས་པ་ཡིན་དེ་ངས་དེ་ཚོ་གོ་སྒྲིག་བྱེད་དགོས་ཀྱི་རེད། ད་རོ་འགན་འཁྱེར་དགོས་ཀྱི་རེད། གཞོན་སྐྱེས་སློབ་གྲྭ་དེ་ཚོ་ནང་ལ་འགྲོ་ནས་གཞུང་ལ་ཡ་ཞུ་གཏུག་རྒྱག་དགོས་ཀྱི་ཡོད་ན་རེད། སློབ་གྲྭ་གི་འགན་པིན་སི་པལ་ལ་ཡ་ཆོག་མཆན་ཞུ་དགོས་ཀྱི་ཡོད་ན་རེད། འདི་འདྲ་བྱས་ནས་བྱེད་དགོས་ཀྱི་རེད། ང་རང་ཡང་མ་འོངས་པ་ལ་དེ་འདྲའི་གི་ཐོག་ལ་ཡ། དངོས་གནས་དེ་གོ་སྐབས་དེ་དགོས་ཀྱི་ཡོད་པ་དང་གཞོན་སྐྱེས་ལ་ཡང་སློབ་གསོ་དེ་སྤྲད་དགོས་ཀྱི་ཡོད་པ་དང་དེ་ངས་རྩ་ཆེན་པོ་བརྩི་གི་ཡོད། དེ་མ་བྱས་པ་ཡིན་ན་ཨ་ནི་ང་ཚོ་དཔེ་འཐུས་ཤོར་འགྲོ་གི་རེད། བྱས་ཙང་འདི་འདྲའི་གི་གོ་སྐབས་ཅིག་བསྐྲུན་དགོས་ཀྱི་འདུག་བསྐྲུན་པ་ལ་ཡང་དམིགས་བསལ་གྱི་རང་བཙན་གྱི་ཚོགས་པ་ཡིན་དེ་ངས་དང་གཅིག་གི་འཐབ་རྩོད་ཀྱི་མིང་ཐོག་ནས་ཡོད་དེ་ངས་ཚོགས་པ་དེ་ཚོ་གི་འདི་སྒང་ལ་འགན་འཁྱེར་ནས་ད་ལྟ་ལས་ཀ་ཤུགས་ཆེན་པོ་བྱེད་དགོས་ཡ་གི། འདི་བྱས་པ་ཡིན་ན་ཨ་ནི་ང་ཚོ་ཐང་སྟེང་ལ་མི་མང་རུ་འགྲོ་གི་རེད། གཞོན་སྐྱེས་མང་རུ་འགྲོ་གི་རེད། བྱས་ཙང་ཨ་ནི་འཐབ་རྩོད་དེ་གི་གནས་སྟངས་དེ་ཡ་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ད་ངས་ད་ལྟ་ད་དྲི་བ་ཚང་མ་དེ་ཚར་སོང་། དེ་ནས་ད་འདི་ནི་དུས་ཚོད་ཏོག་ཙམ་ནང་ལ་ངས་འཕྲོས་དོན་དྲི་བ་ཅིག་ད་ངས་ད་རེས་ཀྱི་སྐད་ཆ་འདི་བཤད་བསྡད་པ་ནས་གནད་འགག་ཆེན་པོ་ཅིག་ད་རང་བཙན་འཐབ་རྩོད་པ་ལ་འདི་དྲི་བ་དེ་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་ག་རེ་ཆགས་ཀྱི་འདུག་ཟེར་ན། དེང་སང་སྲིད་སྐྱོང་གི་བཀའ་མོལ་དེ་འདྲའི་ག་ས་ག་ལ་བཀའ་སློབ་དེ་འདྲ་ནང་ཚར་ཁ་ཤས་ཤིག་གསུངས་སོང་། དེ་ནས་རང་བཙན་མ་རྩོད་ན་དེ་ང་ཚོ་དབུ་མའི་ལམ་ལ་ཡ་དེ་ནི་ག་རེ་ཟེར། ལྟོ་སློང་བ་འདྲ་བོ། དེ་དབུ་མའི་ལམ་ལ་དེ་ནི་ག་རེ་ཟེར་ཡིད་ཆེས་བྱེད་མ་ཐུབ་ལ་ནི་རང་བཙན་དེ་གཅིག་དབུ་མའི་ལམ་དེ་ཡ་ཁྱབ་སྤེལ་བྱེད་ཡ་འདྲ་བོ་ཅིག་ཡིན་པ་འདྲ་བོ་ཞིག་ཟེར་གི་འདུག་དེའི་ཆ་ན་རང་བཙན་འཐབ་རྩོད་པ་ཅིག་ཡིན་པའི་ཆ་ནས་འདི་ག་འདྲ་བསམ་པ་འདི་གཉིས་ལ་དབྱེ་བ་ག་རེ་བཤད་ཐུབ་དགོས། དྲི་བ་འདི་གནད་འགག་ཞེ་པོ་ཅིག་རེད། གང་ཡིན་ཟེར་ན་ང་རང་ལ་ཡང་འདི་ཚོར་བ་དེ་བྱུང་སོང་། ཨ་ནི་བར་སྐབས་གཅིག་ནས་སྐད་ཆ་འདི་ད་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་དེང་སང་ག་རེ་མང་ཆེ་ཆེ་ག་རེ་གསུང་གི་འདུག་ལབ་ན། ང་ད་དབུ་མའི་ལམ་འགོ་ཁྲིད་མཁན་ཚོ་གིས་གསུང་གི་ཡོད་རེད། དེ་ག་རེ་གསུང་གི་ཡོད་རེད་ཞུ་བ་ཡིན་ན། ཨ་ནི་རང་བཙན་གྱི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་བོད་དེ་རང་བཙན་ཡིན་པ་དེ་ང་ཚོ་གིས་ཤེས་ཀྱི་ཡོད་རེད་ད། ཨ་ནི་དེ་ད་ཧ་ལམ་དབུ་མའི་ལམ་དང་དེ་དགག་པ་མེད་པའི་འདྲ་བོ་ཅིག་བྱས་ནས། ཨ་ནི་དེ་བཤད་པ་ཡིན་ན་ཨ་ནི་ད་ང་ཚོ་དབུ་མའི་ལམ་ལ་ཕན་གྱི་ཡོད་པ། འདི་ཅིག་བཤད་ཀྱི་འདུག་བྱས་ཙང་དབུ་མའི་ལམ་གྱི་འགྲོ་མཁན་མི་དེ་ཚོ་ཡིས་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ་ཁས་ལེན་དགོས་ཀྱི་རེད་ལབ་བྱས། ཨ་ནི་དེ་ཡང་དྲིལ་བསྒྲགས་བྱེད་དགོས་ཀྱི་ཡོད་པ་འདྲ་བོ་དང་དེ་འདྲའི་ཅིག་ད་ཤུགས་ཆེན་པོ་ཞིག་ད་དེང་སང་བཤད་བསྡད་ཀྱི་འདུག་ཡིན་ན་ང་གི་ལྟ་སྟངས་དེ་ག་རེ་ལབ་ན། ང་ཚོའི་གི་རང་བཙན་གྱི་དྲིལ་བསྒྲགས་ཧང་སང་ཡ་ལས་ཀ་བྱེད་ཀྱི་ཡོད་རེད། ད་ཐང་སྟེང་ལ་ཐོན་གྱི་ཡོད་རེད། ཨ་རི་གི་ད་གྲོས་ཚོགས་ནང་ལོགས་ལ་ཞུ་གཏུག་ལས་འགུལ་སྤེལ་གྱི་ཡོད་རེད། ད་ཅིག་གི་ད་རང་བཙན་ཚོགས་ཆེན་དང་འབྲེལ་བའི་ཐོག་ནས་རེད། ད་ག་རེ་ཡིན་ན་ལས་འགུལ་རབ་དང་རིམ་པ་ནང་ལ་ང་ཚོ་གི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་སྒྲུབ་བྱེད་དཔང་རྟགས་ཡིག་ཆ་ཁུར་ཏེ་ད་བྱེད་བྱེད་ད་ང་ཚོ་གི་དེ་འཐབ་རྩོད་ལས་འགུལ་སྤེལ་གྱི་ཡོད་རེད། ཡིན་ན་ང་ཚོ་སྤེལ་ཡ་དེ་དབུ་མའི་ལམ་གྱི་ཆེད་དུ་མ་རེད་ད། ང་ཚོ་དངོས་གནས་རྒྱལ་ཁབ་རང་བཙན་ཚུར་ལེན་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་འདི་སྤེལ་བྱས་དབུ་མའི་ལམ་ལ་ཕན་ཐོགས་ཀྱི་ཡོད་རེད་ལ། དེ་ང་ངོས་ལེན་རྩ་ནས་མེད། རེད་བ། ད་དབུ་མའི་ལམ་དེང་སང་སྒྲུབ་སྟངས་མ་ཤེས་བྱས་ད་རང་བཙན་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད་ལབ་ནས་སྒྲུབ་ནས་ཨུ་ཚུགས་བརྒྱབ་ནས་འགྲོ་བྱས་ཨ་ནི་ཅིག་དེ་འདྲ་ཅིག་ད་དེང་སང་ད་འགྲོ་སྟངས་གསར་པ་འདྲ་བོ་བྱས་ནས་འགྲོ་གི་འདུག་ད་དེ་ཡག་པོ་ཡིན་ཕྱིར་དེ་ཡིན་ན་ངའི་རང་བཙན་འཐབ་རྩོད་པ་ཚང་མ་གི་བསམ་བློ་ནང་ལོགས་ལ་རང་བཙན་གྱི་ལས་ཀ་ཤུགས་ཆེན་པོ་བྱས་དང་རང་བཙན་གྱི་ལས་འགུལ་སྤེལ་ཏེ་དབུ་མའི་ལམ་ལ་ཕན་ཐོགས་ཡ་ཆེད་དུ་བྱེད་ཀྱི་ཡོད་མ་རེད་ད། དབུ་མའི་ལམ་དང་རང་བཙན་གཉིས་བེད་ རྒྱལ་ཁབ་ད་ཐ་དད་རེད། ད་མང་པོ་ཅིག་ཨེ་འདྲའི་ལབ་མཁན་དེ་འདྲས་འདུག་ད་གཉིས་ཀ་དམིགས་ཡུལ་གཅིག་པ་མ་རེད་ལབ་ནས། དེ་དམིགས་ཡུལ་གཅིག་པ་མིན་པ་དེ་ང་ཚོ་མཁས་དབང་མང་པོ་གིས་སྔོན་མ་ནས་གསུངས་ཚར་རེད། རེད་བ། ད་ཉེ་ཆར་རང་ད་བསྟན་འཛིན་ལུང་རྟོགས་ཀྱིས་ཡུ་ཊུབ་ནང་ལབ་འདུག་བ། འགྲེལ་བཤད་མདོར་བསྡུས་ཤིག་བརྒྱབ་པ་ཡིན་ན། ཨ་ནི་ཁང་པ་གཅིག་ནང་ལོགས་ལ་ཨ་ནི་སོ་སོ་ཁང་པ་དེ་ནང་ལོགས་ལ་མི་དབང་ཆེན་པོ་གཅིག་སླེབས་ཀྱིས་འཛུལ་བྱས་སོ་སོ་ཁང་པ་བདག་པོ་ཕྱི་ལོགས་ཕུད་བཞག་རེད། ད་རང་བཙན་ག་རེ་ལབ་ཀྱི་ཡོད་རེད་ན། ཁང་པ་དེ་ངའི་ཡིན། ང་ཚུར་དགོས་ཡོད། ཁྱེད་རང་མར་ཐོན་ལབ་ཀྱི་ཡོད་རེད། ཡིན་ན་དབུ་མའི་ལམ་ག་རེ་ལབ་ཀྱི་ཡོད་རེད་ན། མ་རེད། ཁང་པ་དེ་ནང་ལ་ང་ཡོང་ཆོག་དང་ཡིན་མཉམ་དུ་བསྡད་དགོས་ལབ་ཀྱི་ཡོད་རེད། དེ་དཔེ་ལོགས་ཀ་ཆགས་ད། རང་བཙན་ག་རེ་ལབ། སོ་སོ་ཁང་པ་སོ་སོ་དགོས། ཁྱེད་རང་མར་རྒྱུགས་ལབ་ཀྱི་ཡོད། ཁྱོད་དེ་ཐོབ་ཐང་ཡོད་མ་རེད་ལབ་པ་དེ་ད་བདེན་པ་དེ་རེད་བ། ད་དབུ་མའི་ལམ་དེ་ག་རེ་ལབ་ན། བློས་བཏང་བྱས། ད་མགོ་སྒུར་བྱས། སོ་སོའི་ཁང་པ་ནང་ལོགས་ལ་ཁོ་ལ་ཆོག་མཆན་ཞུས་བྱས་བསྡད་དགོས་ཡ་དེ། དེ་འདྲ་ར་བ་ཅིག་ནས་འགྲེལ་བཤད་རྒྱག་འདུག་ད་དེ་འགྲེལ་བཤད་དེ་ལྟ་འདོད་ཞུ་རྒྱུ་རེད་བ། ཡིན་ན་ཡང་ང་ཚོ་གི་ག་རེ་ཞུ་རེད། ལས་འགུལ་སྤེལ་ཡ་རང་བཙན་དེ་བྱས་ཏེ་དབུ་མའི་ལམ་སྒྲུབ་ཡ་ཆེད་དུ་བྱེད་ཀྱི་ཡོད་མ་རེད། དེ་དཔེ་ཁག་རེད། ད་དེ་རིང་གི་མཐའ་མའི་ད་དྲི་བ་དེ་ཚར་སོང་། ཡིན་ན་ཡང་འཐབ་རྩོད་བརྒྱུད་ལམ་ནང་ལ་ཡ་དེ་རིང་བསྟན་འཛིན་དབང་འདུས་ལགས་ལ་ཡ་དྲི་བ་ད་ཁག་གསུམ་བཞི་ཞིག་བཀོད་རེད། འདི་བར་འཕྲོས་ཀྱི་དྲི་བ་ཁ་ཤས་ཤིག་བཀོད་རེད། དྲི་བ་དེ་ཚོ་ལན་དཔེ་མ་ཤེས་བང་སེམས་མེད་པ་ཅིག་ངོ་ལྐོག་ཅི་ཡང་མེད་པ་ཅིག་ཡག་པོ་ཞིག་བརྒྱབ་གནང་སོང་། དེ་བཞིན་བསྟན་འཛིན་དབང་འདུས་ལགས་ཐུགས་རྗེ་ཆེ་ལབ་པ་ཅིག་ཡིན། དེ་ག་ལ་གཉིས་པ་དུ་ད་ང་ཚོ་ཚང་མ་གི་བསམ་བློ་བཏང་དགོས་ཡ་གཅིག་ལ་ག་རེ་ཡོད་རེད་ཟེར་ན། དེ་ནི་དབུ་མའི་ལམ་ཟེར་བ་འདི་གཞི་མེད་པ་ཅིག་ལ་གཞི་གསར་པ་ཞིག་བཟོས་ནས་རི་མོ་ཞིག་བྲིས་ནས་སྐད་ཆ་བཤད་པ་རེད། རང་བཙན་ཟེར་མཁན་དེ་སྲིད་པ་ཆགས་པའི་གོང་ཁེ་དང་རྡོ་སོལ་ཆགས་པའི་བ་མོ་མ་རེད། སྔར་ནས་ཆགས་བཞག་པའི་བོད་རྒྱལ་ཁབ་རང་བཙན་ཡིན་མཁན་ཅིག་ལ་ང་རང་བཙན་ཚུར་དགོས་ལབ་ཀྱི་ཡོད་རེད། ཡིན་ན་ཡང་རྩོད་ལེན་བྱེད་ག་འགྲོ་གི་ན། རང་བཙན་བཤད་ག་འགྲོ་གི་ན་སྟབས་བདེ་བ། རྩོད་ལེན་བྱས་ཏེ་སྟབས་བདེ་བ་དེ་གང་བདེན་པ་ཡིན་པ་དེ་ལ་ཡིན་པ་ཤེས་དགོས་ར། དབུ་མའི་ལམ་ཟེར་མཁན་དེ་ང་རྒྱལ་དར་དམར་པོ་གི་རྒྱལ་དར་ཁས་ལེན་གྱི་ཡིན། རྒྱ་མི་གི་བཅའ་ཁྲིམས་ཁས་ལེན་གྱི་ཡིན། རྒྱ་མི་གི་ཐམས་ཅད་ཁས་ལེན་གྱི་ཡིན། འདི་བོ་ལ་ང་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་རང་སྐྱོང་ཆེན་པོ་བསྟན་ལ་རྒྱ་མི་ཁས་ལེན་དཀའ་ལས་ཁག་པོ་ར་བྱེད་རོགས། ད་སྔོན་མ་ཡིན་ན་ང་ཚོ་གི་དབུ་མའི་ལམ་གྱི་དཔེ་བཞག་དུས་ཙམ་པ་ཧོང་ཀོང་དང་དེ་འདྲ་བཞག་གི་ཡོད་ར། ད་ཧོང་ཀོང་ད་ང་ཚོ་ལས་གནས་ཚད་མཐོ་བ། དབུ་མའི་ལམ་ལས་ང་ཚོ་མ་རེད། དབུ་མའི་ལམ་ལས་གནས་ཚད་མཐོ་བ་ཡོད་ར་ད། ཡིན་ན་ད་ད་ལྟ་ག་འདྲ་ཆགས་སོང་། དེ་མི་དེ་གས་ད་ཧོང་ཀོང་གི་མི་མང་ཆེ་ཅིག་ཁོ་རང་ཚོ་རྒྱ་མི་དང་མཐུན་ཕྱོགས་ཅིག་རེད། གཅིག་པ་རེད། ད་ང་ཚོ་བོད་པ་ད་དཔེ་ཚང་མ་ཁ་ཁ་ཆགས་ཚར། དཔེ་ཐ་དད་རེད་ར། སྐད། ཡི་གེ། རིག་གཞུང་། ཟ་ཡ་འཐུང་ཡ་གོན་ཡ་ཚང་མ་ཁ་ཁ་རེད། རྒྱ་མི་གི་བར་ལ་ག་འདྲས་ང་ཚོ་བསྡད་ཐུབ་ཀྱི་རེད་ར། ད་དེ་རྩ་ནས་ཁོ་རང་ཡོང་མ་སྲིད་པ་ཅིག་རེད། ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་རིང་འདིར་བྱས་ནས་དེ་རིང་གི་དྲི་བ་དྲིས་ལན་འདི་ནས་མཚམས་འཇོག་བྱེད་ཀྱི་ཡིན། དེ་ནས་སླར་ཡང་བསྐྱར་དུ་ཟླ་བ་རྗེས་མ་ལ་ཡང་མཇལ་ཡོང་། ཡང་མིན་ན་ང་རང་ཚོ་འཐབ་རྩོད་པ་མི་ཡག་པོ་ཞིག་ང་ཚོ་གདན་འདྲེན་ཞུས་བྱས་བསྐྱར་དུ་དྲི་བ་དྲིས་ལན་བྱེད་ཡ་ཡིན། ད་རིང་དེ་དབང་འདུས་ལགས་ལ་དྲི་བ་བྱས། དབང་འདུས་ལགས་ནམ་རྒྱུན་གཙོ་སྐྱོང་བྱེད་ཀྱི་ཡོད་རེད་བ། ད་དེ་རིང་ངས་དབང་འདུས་ཁོ་རང་རང་ལ་དྲི་བ་བསྐུར་ཤག་ཚང་མ་ང་དྲི་བ་ཡག་པོ་ཞིག་བྱུང་སོང་། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་།